སྐབས་གཉིས་པ་བྱང་སེམས་སྡོམ་པ། སྐབས་གཉིས་པ་བྱང་སེམས་སྡོམ་པ་བཤད་པ་ལ་མཚན་ཉིད་དང་དབྱེ་བ་དང་མཐའ་དཔྱད་པ་གསུམ་ཡོད་པ་ལས། དང་པོ། མཚན་ཉིད་བཤད་པར་བྱང་སྡོམ་གྱི་མཚན་ཉིད། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གང་ཞིག་སྟེ། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཉམས་ལེན་ཁྱད་པར་ཅན་ཡིན་མཁན་ཟེར་བ་རེད། ད་དེ་ཉམས་ལེན་ཁྱད་པར་ཅན་དེ་ལ་སྒྲུབ་བཞིན་པ་དང་ཉམས་ལེན་ཁྱད་པར་ཅན་བྱེད་བཞིན་པ་དང་བྱས་ཚར་བ་གཉིས་ཀ་གོ་དགོས་རེད། ཨ་ནི་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གང་ཞིག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཉམས་ལེན་ཁྱད་པར་ཅན་ཡིན་མཁན། མི་མཐུན་ཕྱོགས་ཏེ་སྤང་བྱ་སྤོང་བའི་སེམས་བྱུང་སེམས་དཔའ་སེམས་དཔའ་ཟེར། དེ་ནས་དཔའ་དེ་ལ་སྔོན་འཇུག་དང་རྗེས་འཇུག་དེ་ཐེ་བ་རེད། སེམས་བྱུང་སེམས་དཔའ། གྲོགས་མཚུངས་ལྡན་དང་བཅས། མཚུངས་ལྡན་དང་དང་བཅས་སོང་། མཚུངས་ལྡན་བཅས་པ་དེ་བྱང་སེམས་སྡོམ་པའི་མཚན་ཉིད་ཡིན་ཟེར་བ་རེད། དེ་ནས་ད་འདི་རྣམ་གྲངས་ཀྱིས་བྱས་པ་ཡིན་ན། བྱང་སེམས་ཀྱི་སྡོམ་པ། བྱང་སེམས་ཀྱི་སོ་ཐར་གྱི་སྡོམ་པ། ཐེག་ཆེན་སེམས་བསྐྱེད། དེ་ནས་ཐེག་ཆེན་སོ་ཐར་གྱི་སྡོམ་པ། ཐེག་ཆེན་གྱི་ལམ་རྣམས་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་བ། དོན་མཐུན་ལ་མིང་མཐུན་པ། རྣམ་གྲངས་ཟེར་ཏེ་མཐུན་པའི་དོན་ལ་མིང་མཐུན་པ། དོན་གཅིག་ལ་མིང་མཐུན་པ་ཡིན་ཟེར་བ་རེད། དཔེར་ན་ཟླ་བ་དང་བསིལ་ཟེར་ཅན་ལྟ་བུ། ད་གཉིས་པ་དབྱེ་བ་ཡིན་ན་དེ་ལ་གསུམ་ཡོད་ཟེར། རྟེན་གྱི་སྒོ་ནས་དབྱེ་བ། རྟེན་གྱི་སྒོ་ནས་དབྱེ་བ་ཟེར་ན་ཡོད་ས། ལུས་རྟེན་གྱི་སྒོ་ནས་དབྱེ་བ། ལུས་ད་སེམས་བསྐྱེད་ཡོད་ས། ད་ལུས་ཀྱི་སྒོ་ནས་སེམས་བསྐྱེད་ཡོད་ས་ལུས་ཀྱི་སྒོ་ནས་སེམས་བསྐྱེད་དབྱེ་བ་བྱས་པ་རེད། ངོ་བོའི་སྒོ་ནས་དབྱེ་བ་ཟེར་ན་རྟེན་དང་ཆོ་ག་ལ་མ་ལྟོས་པར་སེམས་བསྐྱེད་ཁོ་རང་རང་གི་སྒོ་ནས་དབྱེ་བ་བྱས་པ་རེད། ཆོ་གའི་སྒོ་ནས་ཟེར་ན་དེ་ནི་སེམས་བསྐྱེད་ལེན་པའི་ཆོ་གའི་སྒོ་ནས་དབྱེ་བ་དང་གསུམ་ཡོད་པ་ལས་དང་པོ། རྟེན་གྱི་སྒོ་ནས་དབྱེ་བ་ལ། བྱང་སེམས་རྒྱུད་ཀྱི་བྱང་སེམས་ཀྱི་སྡོམ་པ་དང་ཟེར་ན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཨ་ནི་བྱང་སྡོམ་གཅིག་རེད། ད་འདི་ཡོད་ས་བྱང་ཆུབ་སེམས་དཔའ་ལ་ཡོད་པ་ཡིན་ཙང་དེའི་རྒྱུད་ཀྱི་ཨ་ནི་སེམས་བསྐྱེད་དེ་རྟེན་གྱི་སྒོ་ནས་དབྱེ་བའི་སེམས་བསྐྱེད་རེད། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་བྱང་སེམས་ཀྱི་སྡོམ་པ་ཟེར་ན། འདི་ནི་ཡོད་ས་སངས་རྒྱས་འཕགས་པ་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་རྟེན་གྱི་སྒོ་ནས་དབྱེ་བའི་སེམས་བསྐྱེད་རེད་ཟེར་བ་རེད། གཉིས་བྱས། ད་དེ་བྱང་སེམས་རྒྱུད་ཀྱི་བྱང་སེམས་ཀྱི་སྡོམ་པ་ཟེར་བ་དེ་ཨ་ནི་ག་རེ་རེད་ཟེར་ན་དེ་བཤད་པ་རེད། དང་པོ་ནི་ཟེར། དང་པོ་བྱང་སེམས་རྒྱུད་ཀྱི་སྡོམ་པ་ཟེར་མཁན་དེ། དེ་ནས་ཐེག་ཆེན་སློབ་པ་རྣམས་ཀྱི་རྒྱུད་ལ་ཡོད་པའི་དེ་ནས་ཐེག་ཆེན་སློབ་ལམ་མཐའ་དག་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཡིན་ཟེར་བ་རེད། ད་གཉིས་པ་སངས་རྒྱས་འཕགས་པའི་རྒྱུད་ཀྱི་བྱང་སེམས་སྡོམ་པ་ནི་ཐེག་ཆེན་མི་སློབ་ལམ་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐེག་ཆེན་མི་སློབ་ལམ་ཚང་མ་དེ་ནི་ཐེག་པ་ཆེན་པོའི་ཁ་ཚ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ཅེས། ད་གཉིས་པ་ངོ་བོའི་སྒོ་ནས་དབྱེ་བ་དང་ངོ་བོ་ཟེར་ཏེ་རྟེན་དང་ཆོ་ག་ལ་མ་ལྟོས་པར་སེམས་བསྐྱེད་ཁོ་རང་རང་གི་ངོ་ནས་དབྱེ་བ་ལ་ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོད་རེད་ཟེར་གྱི་འདུག་སྨོན་པ་སེམས་བསྐྱེད་ཟེར་དུས་ད་དེ་ཞིབ་ཆ་དེ་ང་ཚོའི་སྡོམ་གསུམ་སྤྱི་དོན་ཕྱིན་ཚར་བ་རེད། ཨ་ནི་ག་སོ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བསམ་པ་དེ་སྨོན་པ་སེམས་བསྐྱེད། སངས་རྒྱས་ཀྱི་གོ་འཕང་ཐོབ་འདོད། སངས་རྒྱས་གོ་འཕང་ཐོབ་བྱེད་ལམ་སྒྲུབ་པར་འདོད་པ་དེ་འཇུག་པ་སེམས་བསྐྱེད་ཟེར་གཉིས་ཡོད་དེ། ཨ་ནི་སྤྱོད་འཇུག་ལེའུ་དང་པོ་ལས། བྱང་ཆུབ་སེམས་ནི་མདོར་བསྡུ་ན། བྱང་ཆུབ་སེམས་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ། ངོ་བོའི་སྒོ་ནས་མདོར་བསྡུས་ནས་དབྱེ་བ་བྱས་པ་ཡིན་ན་རྣམ་པ་གཉིས་སུ་ཤེས་པར་བྱ། རྣམ་པ་ཟེར་ན་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། ཨ་ནི་ཡུལ་འགའ་ཞིག་ཏུ་འགྲོ་བར་འདོད་པ་ལྟར། གཞན་དོན་དུ་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བསམ་པ་དེ་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་དང་། ཨ་ནི་ཡུལ་གཞན་དེར་འགྲོ་བ་ལྟར་དུ་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ལམ་སྒྲུབ་པར་འདོད་པ་དེ་འཇུག་པ་བྱང་ཆུབ་ཉིད་ཡིན་ནོ། ཡིན་ནོ་མ་རེད། ཡིན་ནི་རེད། ཡ་རྒྱུ་ཡིན་ན་ཡིན། འཇུག་པ་བྱང་ཆུབ་ཉིད་ཡིན་ནོ། འཇུག་པ་བྱང་ཆུབ་སེམས་བསྐྱེད་རེད་ཟེར་བ་རེད། ཞེས་དང་། ཨ་ནི་མངོན་རྟོགས་རྒྱན་ལས་སེམས་བསྐྱེད་པ་ནི་གཞན་དོན་གྱི་ཡང་དག་རྫོགས་པའི་བྱང་ཆུབ་ཅེས་པའི་འགྲེལ་པ་དོན་གསལ་ལས། དེ་སེང་གེ་བཟང་པོས་མཛད་པའི་འགྲེལ་པ་རེད། དེ་ལ་ངོ་བོའི་སྒོ་ནས་སེམས་བསྐྱེད་ལ་སྨོན་པ་དང་འཇུག་པའི་ངོ་བོ་ཉིད་རྣམ་པ་གཉིས་ཡོད་པ་ཡིན་ཟེར། ད་ངོ་བོའི་སྒོ་ནས་དབྱེ་བ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་ འཇུག་པའི་ངོ་བོ་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་གཉིས་ཡོད་པ་ཡིན་ནོ་ཞེས་གསུངས་པའི་ཕྱིར་ཟེར་བ། ད་མཚན་གཞི་ག་རེ་ཟེར་ན་དེ་ནི་མཚན་གཞི་ལ། བྱང་སེམས་སོ་སྐྱེའི་རྒྱུད་ཀྱི་སེམས་བསྐྱེད་ཟེར་ན་ད། བྱང་སེམས་སོ་སྐྱེའི་རྒྱུད་ཀྱི་སྨོན་སེམས་བྱང་ཆུབ་སྟེ། བྱང་སེམས་སོ་སྐྱེའི་རྒྱུད་ཀྱི་སེམས་བསྐྱེད་ལེན་པའི་སེམས་བསྐྱེད་སྐད་ཅིག་གཉིས་པ་མན་ཆད་ཀྱི་སེམས་བསྐྱེད་ཚང་མ་དང་། ཨ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་བྱང་སེམས་འཕགས་པ་རྗེས་ཐོབ་པའི་རྒྱུད་ཀྱི་སེམས་བསྐྱེད་གང་རུང་ཡིན་ན། ཨ་ནི་སྨོན་པའི་སེམས་བསྐྱེད་ཡིན་པས་ཁྱབ་པ་རེད་ལ། འཇུག་པའི་སེམས་བསྐྱེད་ཡིན་པས་ཁྱབ་པ་རེད་ལ། ཀུན་རྫོབ་སེམས་བསྐྱེད་ཡིན་པས་ཁྱབ་དུས། ཨ་ནི་སྨོན་འཇུག་གི་སེམས་བསྐྱེད་དང་ཀུན་རྫོབ་གསུམ་ཀ་ཡིན་པས་ཁྱབ་ཅེས་རེད། བྱང་སེམས་འཕགས་པ་མཉམ་གཞག་པའི་རྒྱུད་ཀྱི་སེམས་བསྐྱེད་ཡིན་ན། སྨོན་འཇུག་གི་སེམས་བསྐྱེད་ཡིན། འཇུག་པའི་སེམས་བསྐྱེད་ཡིན། དོན་དམ་སེམས་བསྐྱེད་གསུམ་ཀ་ཡིན་པས་ཁྱབ་པ་ཡིན་ཟེར་བ་རེད། དོན་དམ་སེམས་བསྐྱེད་ཟེར་ན་ཆོས་ཀྱི་གནས་ལུགས་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཨ་ནི་བློ་དེ་ལ་ཟེར་གྱི་ཡོད་དེ་དོན་དམ་སེམས་བསྐྱེད་ཟེར་ཡིན་པས་ཁྱབ། དེ་འདྲ་ཡིན་པ་ཡང་ཕར་ཕྱིན་དཀའ་འགྲེལ་ལས་ཟེར་འདི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ལ་ཟེར་གྱི་རེད། ཕར་ཕྱིན་དཀའ་འགྲེལ། སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ལས་གོང་དུ་བཤད་པ་དེ་ལྟར་ན། བྱང་སེམས་སོ་སྐྱེའི་རྒྱུད་སེམས་བསྐྱེད་ཐམས་ཅད་དང་། བྱང་སེམས་འཕགས་པ་རྗེས་ཐོབ་པའི་རྒྱུད་ཀྱི་སེམས་བསྐྱེད་ཐམས་ཅད། སྨོན་འཇུག་གི་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཞི་མཐུན་ཡིན་ཟེར་བ་རེད། དེ་ནས་བྱང་སེམས་འཕགས་པའི་རྒྱུད་ཀྱི་ཆོས་ཉིད་མཉམ་པར་བཞག་པའི་སེམས་བསྐྱེད་ཐམས་ཅད་ཟེར་ན། ད་བྱང་སེམས་འཕགས་པའི་རྒྱུད་ཀྱི་ཆོས་ཉིད་མཉམ་པར་བཞག་པའི་སེམས་བསྐྱེད་ཐམས་ཅད་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་ཆོས་ཉིད་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བློ་ཐམས་ཅད་ནི། དེ་ནས་བློ་ཐམས་ཅད་ནི། བློ་ཐམས་ཅད་ནི་དེ་ནས་སྨོན་པ་བྱང་ཆུབ་ཀྱི་སེམས་དང་། དོན་དམ་བྱང་ཆུབ་ཀྱི་སེམས་གཞི་མཐུན་ཡིན་ནོ་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་གསུམ་པ་ཆོ་གའི་སྒོ་ནས་དབྱེ་བ་ལ་སོགས་ད་འདི་གོ་བདེ་པོ་རེད་ཤེས་ལ་ལབ་བྱས་ན་ད་འདི་ལ་བལྟས་ཏེ་ཚིག་རྒྱང་དགོས་ཁ་ཤས་ཡོད་རེད། ད་འདི་གསུམ་པ་ཆོ་གའི་སྒོ་ནས་དབྱེ་བ་ལ་ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་དང་། རྡོ་རྗེ་ཐོབ་པའི་ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཟེར་ན་ད་ལྟ་ང་ཚོ་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལྟ་བུ་རེད། འདི་ལས་ཐོབ་པའི་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་ལབ་ན་འགྲིག་གི་རེད། རྡོ་རྗེ་ཐེག་པའི་ལུགས་ཀྱི་ཆོ་ག་ལས་ཐོབ་པ་ཟེར་ཏེ་འདི་རེད་བ། ང་ཚོ་ལམ་འབྲས་རྒྱུད་གསུམ་མ་གནང་སྔོན་ལ་སེམས་བསྐྱེད་ཀྱི་གནང་གི་ཡོད་རེད། འདི་ལ་ཟེར་གི་ཡོད་རེད། དེ་ནི་རྡོ་རྗེ་ཐེག་པའི་ལུགས་ཀྱི་དེ་དུས་རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཟེར་གནང་གི་ཡོད་རེད། རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཀྱི་ཆོ་ག་ཡོད་རེད། དེ་ལ་གནང་གི་ཡོད་རེད། ལུགས་ཀྱི་ཆོ་ག་ཐོབ་པའི་སེམས་བསྐྱེད་ཟེར་ན་རེད། བྱང་སྡོམ་གཉིས་ཡོད་པ་ལས་དང་པོ་ནི་ཟེར་བ་རེད། ད་ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཆོ་ག་ཐོབ་པའི་སེམས་བསྐྱེད་དེ་དབུ་མ་ལུགས་ཀྱི་སེམས་བསྐྱེད། དེ་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ཐོབ་པའི་སེམས་བསྐྱེད་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལ་བརྟེན་པའི་སེམས་བསྐྱེད་རེད། བྱས་ཙང་ཆོ་གའི་ཕར་ཕྱིན། ད་ཕར་ཕྱིན་ཟེར་ན་མདོ་ལུགས་རེད། མདོ་ལུགས་ལ་དེ་ནས་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཆོ་ག་ཡིན་དུས། དེ་གཉིས་ལ་བརྟེན་ནས་བྱུང་བའི་སེམས་བསྐྱེད་མ་འདྲ་གཉིས་ཡོད་ཅེས་པ་རེད། ད་གསུམ་གཉིས་པ་རེད་བ། རྡོ་རྗེ་ཐེག་པའི་ལུགས་ཀྱི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ནི། མཎྜལ་ཚོམ་བུ་ལྔ་པ་ལ་བརྟེན་ནས་བརྒྱུད་པའི་ཁྱད་པར་གཉིས་ལྡན་གྱི་ཆོ་ག་སྟེ། དེ་ནས་འདི་ད་མང་པོ་བཤད་མ་དགོས་བྱས། མདོར་ན་ང་ཚོ་ལམ་འབྲས་གནང་དུས་རྒྱུད་གསུམ་འགོ་མ་བཙུགས་སྔོན་དུ་ཨ་ནི་རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཅིག་གནང་གི་ཡོད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་གནང་དགོས་དེ་ལ་ཟེར་དགོས་རེད། དེ་ལ་ཐོབ་པའི་སེམས་བསྐྱེད་དེ་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་བྱུང་ཡོད་མ་རེད། སེམས་ཙམ་ལུགས་ཆོ་ག་ལ་བྱུང་ཡོད་མ་རེད་དེ། ཨ་ནི་རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་བྱུང་བ་ཡིན་དུས་དེ་རྡོ་རྗེ་ཐེག་པའི་ལུགས་ཀྱི་སེམས་བསྐྱེད་རེད་ཞེས་པ་རེད། དེ་འདྲ་ཡིན་པས་སྡོམ་གསུམ་ཁ་སྐོང་ལས། བྱང་ཆུབ་སེམས་དཔའི་སྡོམ་པ་ནི། བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ཆོ་གའི་ངོས་ནས་དབྱེ་བ་བྱས་པ་ཡིན་ན། ཕ་རོལ་ཏུ་ཕྱིན་པའི་དབུ་སེམས་ཀྱི་སྲོལ་ཆེན་གཉིས་ལས་ཐོབ་པའམ་སྟེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་པའི་སེམས་བསྐྱེད་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལ་བརྟེན་པའི་ཆོ་ག་ལས་ཐོབ་པའི་སེམས་བསྐྱེད་དང་གཉིས་ཡོད། ཡང་ན། གསང་སྔགས་རྒྱུད་སྡེ་ལས་གསུངས་པའི་ཆོ་ག་དག་ལས་ཏེ། ཨ་ནི། རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་ཐོབ་ཀྱི་ཡོད་རེད། དེ་ལ་ཐོབ་ཀྱང་རུང་། གང་ལྟར། དེ་ནས། ཆོ་ག་དེ་རྣམས་ལ་བརྟེན་ནས་སྨོན་འཇུག་སེམས་བསྐྱེད་ཐོབ་ནས། གང་ལྟར་ཡང་། གོང་དུ་བཤད་པའི་ཆོ་ག་གསུམ་བྱུང་བ་རེད་བ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས། ཨ་ནི་སྨོན་འཇུག་སེམས་བསྐྱེད་ཐོབ། སྨོན་འཇུག་སེམས་བསྐྱེད་ཀྱི་སྡོམ་པ་ཐོབ་སོང་ན། ཨ་ནི་གལ་ཆེ་ཤོས་ག་རེ་ཟེར་ན། དེ་ནས་ཚུལ་ཁྲིམས་བསླབ་པ་རྣམ་པ་གསུམ་དེ་ད་ནམ་རྒྱུན་དོན་དེ་རེད། དེ་ནས་ སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད། དགེ་བ་ཆོས་སྡུད་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་བསྲུང་བ། བསྲུང་བ་ནི་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་གྱི་དངོས་གཞི་འདྲ་བོ་དེ་རེད་ཅེས་གསུངས་པའི་ཕྱིར་ཟེར་བ་རེད། ད་གསུམ་པ་མཐའ་དཔྱད་པ་ལ་གཞན་ལུགས་འགོག་པ་རང་ལུགས་བཤད་པ་གཉིས་ཡོད་པ་ནས་དང་པོ་ཨ་ནི་གཞན་ལུགས་དགག་པ་ནི་ཟེར་བ་རེད། ཁ་ཤས་འདི་འདྲ་ལབ་ཀྱི་འདུག་ཁ་ཅིག་སེམས་བསྐྱེད་ལ་ནི་སེམས་བསྐྱེད་ལ་ནི་སྡོམ་གསུམ་ཚིག་གི་སེམས་བསྐྱེད་ལ་ནི་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་གྱི་འདུག་ཟེར། ཁྱབ་པ་ཡོད་མ་རེད། སེམས་བསྐྱེད་ལ་ནི་ཟེར་བའི་དེ་ལ་དེ་ནི་རྒྱ་ཆེ་ཡོད་རེད། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཟེར་ན་རྒྱ་ཆུང་བ་ཡོད་རེད། ག་རེ་ཟེར་ན། དེ་ནི་འདུལ་བ་ལུང་ནས་ཁ་ཅིག་ཉན་ཐོས་སུ་སེམས་བསྐྱེད་དོ་ཟེར་བ་ཅིག་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཅིག་ཡོད་རེད། འདི་དེ་ནི་སེམས་བསྐྱེད་ལ་ནི་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་རེད་དེ། ཨ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་སེམས་བསྐྱེད་མ་རེད། བྱང་ཆུབ་སེམས་དཔའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན་དེ་ནི་བྱང་སྡོམ་ཡིན་པས་ཁྱབ་པ་རེད་འདུག་རེད། དེ་ནི་དེ་རེད་བ། དེ་ཁྱབ་དགོས་མ་རེད། ཁ་ཡིན་ནི་ཁྱབ་ཟེར་གྱི་འདུག་ཟེར་གཅིག་རེད། ཨ་ནི་ཡང་སྡོམ་གསུམ་ཚིག་རེད། སེམས་བསྐྱེད་ལ་ནི་ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སེམས་བསྐྱེད་ཡིན་ན། ཐེག་དམན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་གྱི་འདུག་འདི་ཡང་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། དེ་ནི་ག་སོ་རེད། དེ་ནི་སེམས་བསྐྱེད་ལ་ནི་ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཡོད་ཟེར་ན། ཉན་ཐོས་ལུགས་ཀྱི་སེམས་བསྐྱེད་དེ་ལ་དེ་ནི་ག་སོ་རེད། ཉན་ཐོས་ལུགས་ཀྱི་སེམས་བསྐྱེད་དེ་ལ་ཐེག་ཆེན་གྱི་སེམས་བསྐྱེད་ཀྱང་ཡོད་དེ་ཡོད་རེད། ཉན་ཐོས་དང་ནི་ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཡོད་ཟེར་བའི་ཉན་ཐོས་ལུགས་ཀྱི་སེམས་བསྐྱེད་ཞེས་པའི་དངོས་བསྟན་དེ་ལ་དེ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་རེད། བྱས་ཙང་འདི་ཁོས་ཁྱབ་ཟེར་བ་དེ་མ་བྱུང་བ་རེད། ཅེས་ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཞེས་པའི་དངོས་བསྟན་གྱི་ཉན་ཐོས་ཀྱི་ལུགས་ཀྱི་སེམས་བསྐྱེད་ཡིན་ན་ཐེག་དམན་སེམས་བསྐྱེད་ཡིན་པས་ཁྱབ་ཟེར། འདི་འདི་བྱས་ན་ཁྱབ་པ་ཡོད་མ། ཉན་ཐོས་ལུགས་ཟེར། འདི་མཐའ་ཡི་གསལ་བྱེད་དེ་གཉིས་ཆར་སྦྱར་དགོས་རེད། ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་ཟེར་དུས། དེ་ནི་ཉན་ཐོས་ཀྱི་ལུགས་དང་ཐེག་པ་ཆེན་པོའི་ལུགས་གཉིས་ཡོད། ཉན་ཐོས་ཀྱི་ལུགས་ཟེར་བའི་དེ་ལ་གསུམ་ཡོད་རེད། ཉན་ཐོས་སུ་སེམས་བསྐྱེད་པ། ཐེག་ཆེན་དུ་སེམས། རང་རྒྱལ་དུ་སེམས་བསྐྱེད་པ། ཐེག་ཆེན་དུ་སེམས་བསྐྱེད་པ། འདི་ཐེག་ཆེན་དུ་སེམས་བསྐྱེད་པ་དེ། དེ་ནི་ཉན་ཐོས་ལུགས་ཀྱི་དངོས་བསྟན་གྱི་སེམས་བསྐྱེད་རེད་དེ། ཐེག་དམན་སེམས་བསྐྱེད་མ་རེད། ཐེག་ཆེན་སེམས་བསྐྱེད་རེད། དེ་ཡིན་དེ་ཁྱད་པར་འགྱུར་རེད་ཟེར་བ་རེད། དེ་ཁྱབ་པ་མེད། ཉན་ཐོས་རྣམས་ལ་འདི་སྡོམ་གསུམ་ཟེར། ཉན་ཐོས་རྣམས་ལ་སེམས་བསྐྱེད་གསུམ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གསུམ་པ། དེ་ག་རེ་སེམས་བསྐྱེད་གསུམ་པ། དེ་ནི་སངས་རྒྱས་སུ་སེམས་བསྐྱེད་པ། སངས་རྒྱས་སུ་སེམས་བསྐྱེད་པ་ཡོད། ད་ཐེག་པ་ཆེན་པོའི་སངས་རྒྱས་གོ་འཕང་ཐོབ་པར་བྱེད་དུ་སེམས་བསྐྱེད་པ་རེད། དེ་གསུམ་པ་ཡིན་ན། སངས་རྒྱས་ཀྱི་སེམས་བསྐྱེད་ཡིན་པས་ཁྱབ། ད་སངས་རྒྱས་སུ་སེམས་བསྐྱེད་པ་ཡིན་ན་སངས་རྒྱས་ཀྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བ། འདི་སངས་རྒྱས་ཀྱི་སེམས་བསྐྱེད་པ་དང་སངས་རྒྱས་ཀྱི་རྒྱུད་ཀྱི་ཞེས་པའི་གོ་བ་རེད། བྱས་ཙང་ཉན་ཐོས་ལ་ནི་སེམས་བསྐྱེད་གསུམ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་དེ་ལ་དེ་ནི་སངས་རྒྱས་སུ་སེམས་བསྐྱེད་པ་ཡོད་རེད་དེ། ཡིན་ན་སངས་རྒྱས་ཀྱི་སེམས་བསྐྱེད་མ་རེད་ཟེར་ལ་རེད། གསུམ་པ་ཡིན། བྱས་ཙང་འདི་དངོས་བསྟན་གྱི་སེམས་བསྐྱེད་གསུམ་པ་ཡིན་ན་སངས་རྒྱས་ཀྱི་ནི་སེམས་བསྐྱེད་ཡིན་པས་ཁྱབ་ལབ་འདུག་ཁ་ཅིག་གིས། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་ན། ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་པས། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བ་འདི་ཁྱབ་པ་ཡོད་མ་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་བརྟེན་པའི་ཟེར་ན། དཔེར་ན་ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་ཆོ་ག་ལས་སེམས་བསྐྱེད་ཅིག་ཐོབ་ཀྱི་ཡོད་རེད། འདི་ཐེག་པ་ཆེན་པོའི་སེམས་བསྐྱེད་ལ། དབུ་མ་སེམས་ཙམ་རྣམ་པ་གཉིས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་རེད་ཡོད་མ་རེད། ག་རེ་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཙམ་རྣམ་པ་གཉིས་ཞེས་པའི་དངོས་བསྟན་དེ་ལ་སྔགས་ཀྱིས་རྩིས་མ་ཟིན་པ་རེད། འདི། ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་དེ་སྔགས་ཀྱིས་རྩིས་ཟིན་པ་རེད། བྱས་ཙང་འདི་ཁྱབ་པ་ཡོད་མ་ཁྱབ་ཟེར་གྱི་འདུག་ཟེར་བ་རེད། དམ་བཅའ་བཞི་ཕྱིན་པ་རེད། རབ་དབྱེ་ཁ་ཅིག་དམ་བཅའ་རབ་དབྱེ་སྐབས་གཉིས། སྡོམ་གསུམ་རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་ཐེག་ཆེན་སེམས་བསྐྱེད་ཡིན་ན། ཐེག་ཆེན་སེམས་བསྐྱེད་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་གྱི་འདུག་ཟེར་བ་རེད། འདི་ཡང་ཁྱབ་པ་ཡོད་མ་ཁྱབ་པ་མེད་ཚུལ་འོག་ཏུ་གླེང་ཡོང་དགོས་རེད། ག་རེ་ཟེར་ན། དེ་ནི་ཐེག་ཆེན་མཐོང་ལམ་གྱི་ཡེ་ཤེས་དེ། དེ་ནི་སེམས་བསྐྱེད། ཐེག་ཆེན་མཐོང་ལམ་ཡེ་ཤེས་དེ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཀྱི་ཡོད་མ་རེད། རང་ལུགས་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན་དབུ་སེམས་གང་རུང་གི་ཆོ་ག་ལ་བརྟེན་ཐོབ་པའི་སེམས་བསྐྱེད་ཡིན་དགོས་རེད། ཐེག་ཆེན་མཐོང་ལམ་དེ་སྒོམ་ཐོབ་ཀྱིས་བྱུང་བ་མ་གཏོགས་ཁོ་ཆོ་ག་ལ་ཐོབ་ཡ་ཡོད་མ་རེད། ཡིན་ན་ཡང་སྡོམ་གསུམ་རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་ཐེག་ཆེན་སེམས་བསྐྱེད་རེད་དེ་ཡོད་རེད། དེ་རེད་བ། དེ་རེད། མ་ཐེབས་ད། དེ་ལྟ་བུའི་ཁྱབ་པ་ནི་མི་འཐད་དེ་ཟེར་བ་དེ་བཀག་གི་ཡོད་ད། དམ་བཅའ་དང་པོ་ལ། དམ་བཅའ་དང་པོ་ག་རེ། དེ་ནས་སེམས་བསྐྱེད་ལ་ནི་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན་བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བ་དེ་ལ། ཨ་ནི་འདུལ་བ་ལུང་ལས་དེ་བྱུང་བ་རེད། འདུལ་བ་ལུང་ནས་ཁ་ཅིག་ནི་ཉན་ཐོས་སུ་སེམས་བསྐྱེད་དོ་ཞེས་པའི་དངོས་ད་ཕྱི་ལ་འདུལ་བ་ལུང་འདི་ཉན་ཐོས་ལུགས་ཀྱི་སེམས་བསྐྱེད་རེད། ཉན་ཐོས་ལུགས་ཟེར་བའི་སེམས་བསྐྱེད་གསུམ་ཡོད་རེད་བ། འདུལ་བ་ལུང་ལས། ཁ་ཅིག་ནི་ཉན་ཐོས་སུ་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཆོས་ཅན། དེར་ཐལ་ཟེར་ན་བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར། ད་དེའི་ཕྱིར་ཟེར་དུས་དེ་ནས་སེམས་བསྐྱེད་ལ་ནི་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་དེའི་ཕྱིར། རྟགས་མ་གྲུབ་ཟེར་ན་ད་ཆོས་ཅན་རང་འཇགས་རེད། ཨ་ནི་ཁ་ཅིག་ཉན་ཐོས་སུ་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཆོས་ཅན། དེ་ནས་སེམས་བསྐྱེད་ལ་ནི་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་དེར་ཐལ། ཨ་ནི་སྡོམ་གསུམ་ར་བའི་ལས་ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། ཉན་ཐོས་རྣམས་ལ་སེམས་བསྐྱེད་གསུམ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། འདུལ་བ་ལུང་ལས། ཁ་ཅིག་ཏུ་ཉན་ཐོས་སུ་སེམས་བསྐྱེད་དོ། ཁ་ཅིག་རང་རྒྱལ་དུ། ཁ་ཅིག་ཐེག་ཆེན་དུ། ཁ་ཅིག་སངས་རྒྱས་སུ་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གང་རུང་ཡིན་པའི་ཕྱིར་ཏེ། གོང་དུ་རྩོད་གཞིའི་ཆོས་ཅན་དེ་རང་ཡིན་པའི་ཕྱིར་ཟེར་བ། ད་རྩ་བར་འདོད་ན་ཟེར་ན་རྩ་བའི་ཐལ་འགྱུར་དེ་ལས་དཔེར་ན། དེ་ནི་ཁ་ཅིག་ཉན་ཐོས་སུ་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཆོས་ཅན། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་པ་དེར་ཐལ་ཟེར་བ་རྩ་བར་ཐལ་འགྱུར་ལ་འདོད་ཟེར་བ་ཡིན་ན། དེ་ནི་འདོད་ལན་སྤྲད་རུང་གི་མ་རེད། སྤྲད་ན་འདི་འདྲ་ཆགས་ཀྱི་རེད། འོ་ན་དེ་ནི་ཆོས་ཅན་རང་འཇགས་རེད། ཁ་ཅིག་ཉན་ཐོས་སུ་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཆོས་ཅན། སྡོམ་གསུམ་རབ་དབྱེའི་སྐབས་གཉིས་པའི་དངོས་བསྟན་གྱི་བྱང་སྡོམ་ཡིན་པར་ཐལ། བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡང་འདོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ཏེ་སྡོམ་གསུམ་རབ་དབྱེའི་སྐབས་གཉིས་པའི་དངོས་བསྟན་གྱི་བྱང་སྡོམ་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། དེ་ནི་ཆོས་ཅན་རང་འཇགས་ཅན། དེ་ནི་ཁ་ཅིག་ཉན་ཐོས་སུ་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཆོས་ཅན། ཆོས་ཅན། བྱང་སྡོམ་ཡིན་པར་ཐལ་ལོ་ཟེར་ན་ད་བྱང་སྡོམ་ཡིན་པར་ཐལ། སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་ཡང་འདོད་པའི་ཕྱིར་ཟེར་བ་རེད། བྱང་སྡོམ་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། དེ་ནི་འདུལ་བ་ལུང་ནས་ཁ་ཅིག་ཏུ་ཉན་ཐོས་སེམས་བསྐྱེད་པའི་དངོས་བསྟན་གྱི་སེམས་བསྐྱེད་དེ་ཆོས་ཅན། ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་པར་ཐལ་ཟེར་བ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་པར་ཐལ། སེམས་བསྐྱེད་ཡིན་པར་ཐལ། ཁྱེད་རང་གི་རྟགས་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། ད་ཐེག་ཆེན་སེམས་བསྐྱེད་ཡིན་པར་ཐལ་ཟེར་འདོད་ལན་སྤྲད་རུང་བ་མ་ཡིན་ཏེ། ཆོས་ཅན་ཏེ། ཐེག་དམན་དུ་སེམས་བསྐྱེད་པའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། ཉན་ཐོས་སུ་སེམས་བསྐྱེད་པའི་སེམས་བསྐྱེད་རྩོད་གཞི་ཁ་ཅིག་ཉན་ཐོས་སུ་སེམས་བསྐྱེད་དོ་ཞེས་པ་དེ་ཡིན་པའི་ཕྱིར་ཟེར། འདུག་སེ་འགྲིག་འགྲོ་ཡ་རེད། ཁོ་ཁག་པོ་གང་ཡང་མ་རེད། དེ་ག་ལེར་འགྲིག་འགྲོ་ན་ད་དམ་བཅའ་གཉིས་པ་རེད། ཡིན་ན་ཡང་བསམ་བློ་བཏང་ཡ་མང་པོ་རེད། དེ་འགྲིག་སྦྱང་ཡ་དེ་ལས་སླ་པོ་རེད། ཨ་ནི་སྡོམ་གསུམ་རྩ་བ་དེ་འགྲེལ་བ་རྩ་བ་དང་འགྲེལ་པ་ཚང་མ་སྟེང་ནས་ག་ལེར་བསམ་བཏང་བ་རེད། དམ་བཅའ་གཉིས་པ་ལ་ཟེར། དམ་བཅའ་གཉིས་པ་དེ་ག་རེད། དམ་བཅའ་གཉིས་པ་དེ་དེ་ནི་དེ་རེད་བ། ག་སོ་རེད། ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཡོད་ཅེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སེམས་བསྐྱེད་ཡིན་ན་ཐེག་དམན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། ཁྱབ་པ་འདི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། འདུལ་བ་ལུང་ལས་ཁ་ཅིག་སངས་རྒྱས་སུ་སེམས་བསྐྱེད་དོ་ཟེར་བ་ཡོད་རེད། དེ་འདི་ཉན་ཐོས་ལུགས་རེད། ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་ཟེར། ཉན་ཐོས་ལུགས་ལ་སེམས་བསྐྱེད་གསུམ་ཡོད་རེད་བ། ཉན་ཐོས་སུ་སེམས་བསྐྱེད་པ། རང་རྒྱལ་དུ་སེམས་བསྐྱེད། ཐེག་ཆེན་དུ་སེམས་བསྐྱེད་པ་ཟེར་བ། སངས་རྒྱས་སུ་སེམས་བསྐྱེད་པ། བྱས་ཙང་ཁ་ཅིག་ནི་སངས་རྒྱས་སུ་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཆོས་ཅན། ཨ་ནི་ཐེག་དམན་གྱི་སེམས་བསྐྱེད་ཡིན་པ། སེམས་བསྐྱེད་ཡིན་པས་ཁྱབ་པ་དེར་ཐལ། དེ་ནི། དེ་རེད་བ། ག་སོ་རེད། ཡིན་པ་དེར་ཐལ། ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཞེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སེམས་བསྐྱེད་ཡིན་པ་དེའི་ཕྱིར་ཟེར་བ་རེད། ད་རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་རེད། ཆོས་ཅན་རང་འཇགས་རེད། ཁ་ཅིག་སངས་རྒྱས་སེམས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཆོས་ཅན། དེ་ནས་ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཞེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སེམས་བསྐྱེད་ཡིན་པ་དེར་ཐལ། དེར་ཐལ། སྡོམ་གསུམ་ལས། ཉན་ཐོས་རྣམས་ལ་སེམས་བསྐྱེད་གསུམ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གང་རུང་ཡིན་པའི་ཕྱིར་ཏེ། འདུལ་བ་ལུང་ལས་ཁ་ཅིག་ཉན་ཐོས་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་ཨ་ནི་སེམས་བསྐྱེད་གང་རུང་ཡིན་པའི་ཕྱིར་ཏེ། དེ་ནི་རྩོད་གཞི་ཤེས་འདོད་ཆོས་ཅན་གོང་དུ་སྨོས་ཟིན་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ཡང་ན་དེ་ནི་ཡང་ན་འདི་ལས་ཁ་ཅིག་ཉན་ཐོས་སེམས་བསྐྱེད་དོ་ཟེར་ལ་ཡང་ན་ག་སོ་རེད། ལུང་དེ་ཚང་མ་དྲང་དགོས་ས་རེད། འདི་ངོ་འགྲེལ་བ་རྒྱབ་དུས་ད་འདི་ཆད་པ་དང་འདི་ལབ་ཁག་པོ་རེད། མ་དཔེ་དེ་མེད་དུས། ཡང་ན་ནི་ཉན་ཐོས་སུ་སེམས་བསྐྱེད་དོ་ཟེར། ཉན་ཐོས་ཚབ་ལ་སངས་རྒྱས་སུ་སེམས་བསྐྱེད་དོ་ཞེས་པའི་དངོས་འདི་ལ་འགྲོ་ཡ་རེད། ད་ང་ཚོ་ཁ་ཅིག་རྒྱང་བཞག་པས་ན་ཁ་ཅིག་ནི་ཉན་ཐོས་སུ་སེམས་བསྐྱེད་དོ། ཁ་ཅིག་ནི་རང་རྒྱལ་དུ་སེམས་བསྐྱེད། ཁ་ཅིག་ནི་སངས་རྒྱས་སུ་སེམས་བསྐྱེད་དོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གང་རུང་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན། ཁ་ཅིག་ནི་སངས་རྒྱས་སུ་སེམས་བསྐྱེད་དོ་ཞེས་པ་དེ་ཡིན་པའི་ཕྱིར་ཟེར་བ་རེད། འདི་ལ་མདོ་ལུང་ལས་ཁ་ཅིག་ཉན་སེམས་བསྐྱེད་པའི་ཞེས་པའི་དངོས་བསྟན་ཟེར་ན། ཏོག་ཙམ་ ཚིག་དེ་འགྲིག་དང་འགྲིག་ཡོད་ཟེར་ཏེ་ཡིན་ནའི་ཏོག་ཙམ་བདེ་བོ་མི་འདུག་བྱས་ཙང་ང་ཚོ་འགྲེལ་བ་རྒྱབ་དུས་ཁ་ཅིག་ཉན་ཐོས་ཚོ་སེམས་བསྐྱེད་འདུག་ཨ་ནི་ཁ་ཅིག་རང་རྒྱལ་ཚོ་སེམས་བསྐྱེད་འདུག་ཁ་ཅིག་སངས་རྒྱས་ཚོ་སེམས་བསྐྱེད་འདུག་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གང་རུང་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན། ཨ་ནི་ཐེག་ཆེན་དུ་སངས་རྒྱས་སུ་སེམས་བསྐྱེད་པ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྟགས་གྲུབ་པ་རེད། ད་རྩ་བར་འདོད་མི་ནུས་ཏེ་ཟེར་ན། ཐེག་དམན་གྱི་སེམས་བསྐྱེད་ཡིན་པས་ཁྱབ་པར་ཐལ་ཟེར་བ་རེད། ད་དང་པོ་ཐལ་འགྱུར་རྩ་བའི་ཐལ་འགྱུར་དེ་རེད། ཁ་ཅིག་སངས་རྒྱས་སུ་སེམས་བསྐྱེད་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཆོས་ཅན། ཐེག་དམན་གྱི་སེམས་བསྐྱེད་ཡིན་ཁྱབ་པ་དེར་ཐལ། ཨ་ནི་དེ་ག་སུ་རེད། ཉན་ཐོས་དང་ཐེག་པ་ཆེན་པོའི་ལུགས་གཉིས་ཞེས་པའི་དངོས་བསྟན་གྱི་ཉན་ཐོས་ལུགས་ཀྱི་སེམས་བསྐྱེད་ཡིན་པ་དེའི་ཕྱིར་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་མི་རུང་སྟེ། རྩ་བར་འདོད་ལན་སྤྲད་མི་རུང་སྟེ་ཟེར་བ་ག་རེ་ཟེར་ན། ཆོས་ཅན། ཁ་ཅིག་ཐེག་ཆེན་དུ་སེམས་བསྐྱེད། ཁ་ཅིག་སངས་རྒྱས་སུ་སེམས་བསྐྱེད་དོ་ཞེས་པ་དེ། ཨ་ནི་ཐེག་ཆེན་བྱང་ཆུབ་ཏུ་སེམས་བསྐྱེད་པའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་སེམས་བསྐྱེད་ཡིན་པས། སངས་རྒྱས་སུ་སེམས་པའི་སེམས་བསྐྱེད་ཡིན་པའི་ཕྱིར། རྩོད་གཞི་ཤེས་འདོད་ཆོས་ཅན་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་དེ་ཡིན་དུས་ཁྱད་པར་ཡོད་རེད་ཟེར་བ་རེད། བྱས་ཙང་འདི་ལ་བསམ་བློ་བཏང་ཡ་ཁྱད་པར་སོང་བ་རེད། ད་དམ་བཅའ་གསུམ་པ་དེ་ག་རེད། དམ་བཅའ་གསུམ་པ་དེ། ཉན་ཐོས་རྣམས་ལ་སེམས་བསྐྱེད་གསུམ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གསུམ་པ་ཡིན་ན། སངས་རྒྱས་ཀྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བའི་ཁྱབ་པ་རེད། འདི་ག་རེ་ཟེར་ན། སངས་རྒྱས་སུ་སེམས་བསྐྱེད་པའི། སངས་རྒྱས་སུ་སེམས་བསྐྱེད་པ་ཡིན་ན་སངས་རྒྱས་ཀྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་སོང་རེད། ཆགས་སོང་བ་རེད། དེ་ཁྱབ་ཀྱི་མ་རེད་ཟེར། སངས་རྒྱས་སུ་སེམས་བསྐྱེད་པའི་སེམས་བསྐྱེད་དང་སངས་རྒྱས་ཀྱི་སེམས་བསྐྱེད་མ་འདྲ་བ་ཡོད་དགོས་རེད། སངས་རྒྱས་ཀྱི་སེམས་བསྐྱེད་ཡིན་ན་སངས་རྒྱས་རྒྱུད་ལ་ཡོད་དགོས་རེད། སངས་རྒྱས་སུ་སེམས་བསྐྱེད་པའི་སེམས་བསྐྱེད་དེ། ཨ་ནི་སངས་རྒྱས་རྒྱུད་ལ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་རེད། དམ་བཅའ་གསུམ་པ་ལ། ཨ་ནི་ཉན་ཐོས་སྡེ་སྣོད་ནས་བཤད་པའི་ཆོ་ག་ལ་བརྟེན་ནས། ད་ཉན་ཐོས་སྡེ་སྣོད་ནས་བཤད་པའི་ད་འདུལ་བ་ལུང་ལྟ་བུ་རེད། ཉན་ཐོས་ཀྱི་སྡེ་སྣོད་འདུལ་བ་ལུང་ལྟ་བུ་ནས་བཤད་པའི་ཆོ་ག་ལ་བརྟེན་ནས། ཆོ་ག་ལ་བརྟེན་ནས་ལས་དང་པོ་པ་སོ་སོ་སྐྱེ་བོ་གཅིག་གིས་སངས་རྒྱས་སུ་སེམས་བསྐྱེད་པ་དེ་འདྲ་ཡོད་རེད། སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པ་དང་སེམས་བསྐྱེད་པ་དང་དེ་འདྲའི་སེམས་བསྐྱེད་དེ་ཆོས་ཅན། ཨ་ནི་སངས་རྒྱས་ཀྱི་སེམས་བསྐྱེད་ཡིན་པར་ཐལ། དེར་ཐལ། དེའི་ཕྱིར། ད་དེའི་ཕྱིར་ཟེར་དུས་དེ་རེད་ག་སོ་ར། ཉན་ཐོས་རྣམས་ལ་སེམས་བསྐྱེད་གསུམ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གསུམ་པ་ཡིན་པ་དེའི་ཕྱིར་ཟེར། འདི་རེད། དེ་བས་ག་རེ་ཟེར་ན། ཉན་ཐོས་རྣམས་ལ་སེམས་བསྐྱེད་གསུམ་ཟེར་ན་སེམས་བསྐྱེད་གསུམ་ཡོད་རེད་བ། ཉན་ཐོས་སུ་སེམས་བསྐྱེད་པ། རང་རྒྱལ་དུ་སེམས་བསྐྱེད་པ། སངས་རྒྱས་སུ་སེམས་བསྐྱེད་པ་གསུམ་ཡོད་རེད། གསུམ་པ་དེ་ཡིན་པ་དེའི་ཕྱིར། ད་རྟགས་མ་གྲུབ་ཟེར་ན་རྟགས་གྲུབ་པར་ཆོས་ཅན་རང་ཅག་དེ་རེད་བ། དེ་ནས་ཉན་ཐོས་ཀྱི་སྡེ་སྣོད་ནས་བཤད་པའི་ཆོ་ག་ལ་བརྟེན་ནས་ལས་དང་པོ་སངས་རྒྱས་སུ་སེམས་བསྐྱེད་པའི་སེམས་བསྐྱེད་དེ་ཆོས་ཅན། དེ་ནས། ཉན་ཐོས་ལ་ནི་སེམས་བསྐྱེད་གསུམ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གསུམ་པ་ཡིན་པ་དེར་ཐལ། སྡོམ་གསུམ་ལས། དགྲ་བཅོམ་རང་རྒྱལ་སངས་རྒྱས་སོ་ཞེས་པའི་ཚིག་ཟུར་གྱི་སངས་རྒྱས་སོ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། འདུལ་བ་ལུང་ལས། ཁ་ཅིག་སངས་རྒྱས་སུ་སེམས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་རྩོད་གཞི་གོང་དུ་སྨོས་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་མི་ནུས་ཏེ། རྩ་བའི་ཐལ་འགྱུར་དེ་རེད། རྩ་བའི་ཐལ་འགྱུར་དེ། ཉན་ཐོས་སྡེ་སྣོད་ལ་བཤད་པའི་ཆོ་ག་ལ་བརྟེན་ནས་ལས་དང་པོ་སངས་རྒྱས་སེམས་བསྐྱེད་པའི་སེམས་བསྐྱེད་ཆོས་ཅན། ཨ་ནི་སངས་རྒྱས་ཀྱི་སེམས་བསྐྱེད་ཡིན་པས་ཁྱབ་པ་དེར་ཐལ། དེ་ནས། ཉན་ཐོས་ལ་ནི་སེམས་བསྐྱེད་གསུམ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་གསུམ་པ་ཡིན་པ་དེའི་ཕྱིར་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་མི་རུང་བ་ཡིན་ཏེ། ག་རེ་ཟེར་ན། ཆོས་ཅན་དེ། ཆོས་ཅན་དེ། དེ་ནས་ཆོས་ཅན་དེ། སེམས་ཅན་གྱི་རྒྱུད་ཀྱི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། སེམས་ཅན་དེའི་རྒྱུད་ཀྱི་སངས་རྒྱས་སུ་སེམས་བསྐྱེད་པའི་སེམས་བསྐྱེད་ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་དམ་བཅའ་བཞི་པ་རེད་བ། དམ་བཅའ་བཞི་པ་དེ། དེ་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་ན་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། ཨ་ནི་ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་ཆོ་གའི་གནས་སྐབས་སུ་ཟེར་བ་རེད། དེ་ནས་གནས་སྐབས་སུ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཞེས་སོགས་ཟེར་དུས་ཨ་ནི། ཞེས་སོགས་ཟེར་ན་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་འགྲོ་དོན་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་ཆེ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་རྗེས་ཟློས་ལན་གསུམ་བྱས་པ་ལ་བརྟེན་ནས་ཐོབ་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཅིག་ཡོད་རེད། ད་དེའི་སེམས་བསྐྱེད་དེ་ཆོས་ཅན་ཟེར་བ་རེད། དེར་ཐལ་ཟེར། ད་དེར་ཐལ་ཟེར་དུས་དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་པ་དེར་ཐལ། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པ་དེའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་ཆོས་ཅན་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་པ་རྟགས་མ་གྲུབ་ཟེར་ན་དེ་རྟགས་གྲུབ་དགོས་རེད། ད་ཆོས་ཅན་རང་ཅག་ཀྱེ་རྡོ་རྗེ་དབང་གི་ཆོ་གའི་གནས་སྐབས་སུ་རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཞེས་སོགས་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་ཨ་ནི་སེམས་བསྐྱེད་དེ་ཆོས་ཅན། སེམས་བསྐྱེད་དེ་ཆོས་ཅན། དེ་ནས་ ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པར་དེར་ཐལ། གསང་སྔགས་དང་འབྲེལ་བའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། གསང་སྔགས་ཀྱི་དབང་བསྐུར་དང་འབྲེལ་བའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། རྩོད་གཞི་ཀྱེ་རྡོ་རྗེའི་དབང་གི་སྟ་གོན་གནས་སུ་ཐོབ་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་པའི་ཕྱིར་ཟེར་བ། ད་རྩ་བར་འདོད་ན་ཟེར། རྩ་བར་ག་གི་དང་པོའི་ཐལ་འགྱུར་དེ་རེད། ཨ་ནི་ཀྱེ་རྡོ་རྗེའི་དབང་གི་སྟ་གོན་གནས་སྐབས་སུ་རང་གཞན་དོན་རབ་སྒྲུབ་ཕྱིར་བྱང་ཆུབ་སེམས་ནི་བསྐྱེད་པ་ཞེས་སོགས་རྗེས་ཟློས་ལན་གསུམ་བྱེད་པར་སྟོན། སེམས་བསྐྱེད་ཆོས་ཅན། སེམས་བསྐྱེད་ཆོས་ཅན། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཁྱབ་པ་དེར་ཐལ། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པ་དེའི་ཕྱིར་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི་ཧ་ཅང་ཐལ་གྱི་རེད་ཟེར་བ། དེ་ག་འདྲ་ཐལ་འགྲོ་གི་རེད་ཟེར་ན། འོ་ན་ཆོས་ཅན་དེ་རེད། ད་ཆོས་ཅན་དེ་དེ་ནི་དེ་རེད་བ། ཀྱེ་རྡོ་རྗེའི་དབང་གི་སྟ་གོན་གནས་སྐབས་སུ་རང་གཞན་དོན་རབ་སྒྲུབ་ཕྱིར་བྱང་ཆུབ་སེམས་ནི་བསྐྱེད་པ་ཞེས་སོགས་རྗེས་ཟློས་ལན་གསུམ་བྱེད་པར་ཐོབ་པའི་སེམས་བསྐྱེད་ཆོས་ཅན། དེ་ནི་དབུ་མ་སེམས་ཙམ་རྣམ་པ་གཉིས། དབུ་མ་སེམས་ཙམ་རྣམ་པ་གཉིས། རྣམ་པ་ར་པ་དེ་ར་ཐེ་བ་རེད། དབུ་མ་སེམས་ཙམ་རྣམ་པ་གཉིས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ། ཨ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། ཨ་ནི་དབུ་མ་སེམས་ཙམ་རྣམ་པ་གཉིས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཅག་མཁྱེན་པ་རེད། ཀྱེ་རྡོ་རྗེའི་དབང་གི་སྟ་གོན་གནས་སྐབས་སུ་རང་གཞན་དོན་རབ་སྒྲུབ་ཕྱིར་བྱང་ཆུབ་སེམས་ནི་བསྐྱེད་པ་ཞེས་སོགས་རྗེས་ཟློས་ལན་གསུམ་བྱེད་པར་ཐོབ་པའི་སེམས་བསྐྱེད་ཆོས་ཅན། དབུ་སེམས་གང་རུང་གི་ལུགས་ཀྱི་ཆོ་ག་ལ་ལྟོས་པའི་སེམས་བསྐྱེད་ཡིན་པར་ཐལ། དེ་ནས་འདོད་པའི་ཕྱིར་ཟེར་དུས། དེ་ནས་འདོད་པའི་ཕྱིར་ཟེར། ད་ལྟ་དེ་འདོད་པའི་ཕྱིར་ཟེར། གོང་གི་ཐལ་འགྱུར་དེ་ལ་གོང་གི་རྩ་བའི་ཐལ་འགྱུར་ལ། འདོད་ན་ཟེར། འདོད་ན་ཟེར་དུས། དབུ་མ་སེམས་ཙམ་རྣམ་པ་གཉིས་ད་དེ་རེད་བ། དབུ་སེམས་གང་རུང་གི་ཆོ་ག་ལ་སེམས་བསྐྱེད་ཡིན་པར་ཐལ། འདོད་པའི་ཕྱིར་ཟེར། དབུ་མ་སེམས་ཙམ་རྣམ་པ་གཉིས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ་ཟེར་འདོད་ལན་སྤྲད་པའི་ཕྱིར་ཟེར་བ། ཨ་ནི་ཁྱབ་སྟེ་ཟེར་དུས། དབུ་མ་སེམས་ཙམ་རྣམ་པ་གཉིས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན། དབུ་སེམས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པས་ཁྱབ་པ་ཡིན་ཏེ། དེ་ནས་དེ་ཉིད། སྡོམ་གསུམ་ནང་དུ། དེ་ཉིད་ལྟ་བ་ཐ་དད་པའི་ཆོ་ག་ཡིན་ན་ཐ་དད་ཡིན་ཟེར་ཏེ། དེ་ཉིད་ལྟ་བ་ཐ་དད་པས་ཟེར། པའི་མ་རེད་པ་ཟེར་བ་རེད། དབུ་མ་ལུགས་དབུ་སེམས་ལུགས་དེ་ཉིད་ཀྱི་དབུ་སེམས། དབུ་མ་ལུགས་དང་སེམས་ཙམ་ལུགས་ཀྱི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་ཉིད་ལ། རང་རང་གི་གྲུབ་མཐའ་རང་རང་གི་ལྟ་བ་ཐ་དད་ཡོད་པ་ཡིན་དུས། ཨ་ནི་དེ་དང་མཐུན་པའི་ཆོ་ག་ཡང་ཐ་དད་ཅེས་གསུངས་པ་རེད་ཟེར་བ་རེད། དེ་ནས་དབུ་མ་པ་ལྟ་བ་གུ་ཡངས་པ་ཡིན་དུས་ཆོ་ག་ཡང་གུ་ཡངས་པ་ལྟ་བུ། སེམས་ཙམ་པ་དེ་ནས་ག་སོ་རེད། ལྟ་བ་གུ་དོག་པ་ཡིན་དུས་ཆོ་ག་ཡང་གུ་དོག་པ་ལྟ་བུ་གསུངས་པ་རེད་ཟེར་བ་རེད། ཞེས་གསུངས་པའི་ཕྱིར། འདོད་ན་ཟེར་དུས། ད་འདོད་ན་ཟེར་དུས། དབུ་སེམས་གང་རུང་གི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཅག་རེད། ད་ཆོས་ཅན། ཨ་ནི་ཆོས་ཅན་ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་སྐབས་སུ་རང་གཞན་དོན་རབ་ཀྱི་བྱང་ཆུབ་སེམས་ལ་བསྐྱེད་པ་གྱིས་ཞེས་རྗེས་ལན་གསུམ་བྱེད་པ་ལ་ཐོབ་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཆོས་ཅན། ཁྱོད་ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཆོ་ག་ལ་ཐོབ་པའི་སེམས་བསྐྱེད་ཡིན་པར་ཐལ། ཨ་ནི་རྟགས་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར། ཐར་པ་ལ་འདོད་ལན་རྩ་ནས་སྤྲད་མ་ཐུབ་སྟེ། ཨ་ནི་གོང་གི་བཤད་པའི་ཆོས་ཅན་དེ། ཀྱེ་རྡོ་རྗེའི་དབང་གི་སྟ་གོན་གནས་སྐབས་སུ་ཐོབ་པའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་དམ་བཅའ་ལྔ་པ། དམ་བཅའ་ལྔ་པ་དེ་ག་རེ། གོང་དུ་བཤད་པ་དེ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་འདི་རེད་བ། དམ་བཅའ་ལྔ་པ་འདི་རེད་བ། དམ་བཅའ་ལྔ་པ། དམ་བཅའ་ལྔ་པ། རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་ན། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་ཟེར་འདིར་དམ་བཅའ་ལྔ་པ་དེ་རེད། རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་ན། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཁྱབ་ཟེར་བ་དེ་ལ་ཟེར་བ་རེད། ཁྱབ་ཟེར་བ་ད་འདི་ག་རེ་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན་ཆོ་ག་ལ་བརྟེན་ནས་ཐོབ་པའི་སེམས་བསྐྱེད་ཡིན་པས་ཁྱབ་པ་རེད། དེ་བསམ་བློ་ནང་བཞག་ཡ་རེད། དེ་ནས་ཐེག་ཆེན་མཐོང་ལམ་དེ་དོན་དམ་སེམས་བསྐྱེད་རེད། ཁོ་ཆོ་ག་ལ་བརྟེན་ཐོབ་ཡ་མ་རེད། ཁོ་སྒོམ་སྟོབས་ཀྱིས་ཐོབ་པ་རེད། དེ་མ་བྱུང་བ་རེད། ག་རེ་ཟེར་ན། རབ་དབྱེ་སྐབས་གཉིས་ཐེག་པ་ཆེན་པོའི་དེ། རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་རེད་དེ་ཡོད་རེད། ད་ལྟ་དེ་ཆོས་ཅན་དེ། ཐེག་ཆེན། རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་ལ་དེ་ནས་ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ཡོད་རེད། ཡིན་ན་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཞེས་པའི་དངོས་བསྟན་ལ་ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ཡོད་མ་རེད། དེ་མ་བྱུང་བ་རེད། བྱས་ཙང་དེ་ཡིན་དུས། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཐེག་ཆེན་མཐོང་ལམ་ཆོས་ཅན་ཟེར། ད་མདོ་ལུགས་བཤད་པའི་སྐབས་ཀྱི་ཐེག་ཆེན་མཐོང་ལམ་ཆོས་ཅན། དེར་ཐལ། དེར་ཐལ་ཟེར་དུས་དེ་ནས་དེ་རེད་བ། ག་དེར་ཐལ་ཟེར་དུས་རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་སེམས། དང་པོ་དེ་རེད་བ། ག་ཟེར་ན། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཐེག་ཆེན་མཐོང་ལམ་ཆོས་ཅན། དེར་ཐལ་ཟེར་དུས་ཐེག་པ་ཆེན་པོའི་སེམས་བསྐྱེད་ལ་བཞེད་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པས་ཁྱབ་པ་དེར་ཐལ། ཨ་ནི་རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་དེའི་ཕྱིར་ཟེར། མ་གྲུབ་ན་ཟེར་དུས་ཆོས་ཅན་ཏེ། རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་རྟགས་མ་གྲུབ་ཟེར་ན་ད་རྟགས་གྲུབ་དགོས་རེད། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཐེག་ཆེན་མཐོང་ལམ་ཆོས་ཅན། ཨ་ནི་རབ་དབྱེ་སྐབས་གཉིས་པའི་དངོས་བསྟན་གྱི་ཐེག་ཆེན་སེམས་བསྐྱེད་ཡིན་པ་དེར་ཐལ། སྡོམ་གསུམ་རྣམ་བཤད་ལས་ཟེར་ན་འདི། སྡོམ་གསུམ་རྣམ་བཤད་གསུང་རབ་དགོངས་གསལ་རེད། ཀུན་རྫོབ་སེམས་བསྐྱེད་སྐྱེ་བའི་ཆོ་ག་ཞེས། དོན་དམ་སེམས་བསྐྱེད་སྒོམ་ཐོབ་ཀྱིས་བྱུང་བ་མ་གཏོགས་ཆོ་གས་སྐྱེ་བ་ཡོང་སྲིད་ཀྱི་མ་རེད། ཆོ་གས་སྐྱེ་བ་དགག་ཅེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། དོན་དམ་སེམས་བསྐྱེད་ཆོ་གས་སྐྱེ་བ་དགག་ཅེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པའི་ཕྱིར། དོན་དམ་སེམས་བསྐྱེད་ཅེས་བྱ་བ། ཚིག་རྐང་གསུམ་ཟེར་དུས་དོན་དམ་སེམས་བསྐྱེད་ཅེས་བྱ་བ་བསྒོམས་པའི་སྟོབས་ཀྱིས་ཐོབ་མོད་ཀྱི་ཆོ་གའི་སྒོ་ནས་སྐྱེ་བ་མི་སྐྱེ་སྟེ། ཆོ་གའི་སྒོ་ནས་འདི་མི་སྐྱེ་ཞེས་ཚིག་རྐང་གསུམ་གྱི་དངོས་བསྟན་གྱི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་དོན་དམ་སེམས་བསྐྱེད་ཡིན་པའི་ཕྱིར། ཕ་རོལ་ཏུ་ཕྱིན་པ་དེའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པའི་ཕྱིར་ཏེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་རྩ་བར་འདོད་ན་ཟེར། རྩ་བར་འདོད་ན་ཟེར་ད་དེ་རེད་བ། ག་སུ་རེད། རྩ་བར་འདོད་ན་ཟེར། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཐེག་ཆེན་མཐོང་ལམ་ཆོས་ཅན། ཐེག་པ་ཆེན་པོའི་སེམས་བསྐྱེད་ལ་བཞེད་པའི་དངོས་བསྟན་གྱི་སེམས་བསྐྱེད་ཁྱབ་པར་ཐལ་ཟེར། རྩ་བའི་དོན་འདོད་ལན་སྤྲད་པ་ཡིན་ན། དེ་ནས་འདོད་ལན་སྤྲད་རུང་གི་མ་རེད་ཟེར་བ། འདོད་ལན་སྤྲད་རུང་གི་མ་རེད། གལ་སྲིད་འདོད་ལན་སྤྲད་ན་དེ་ནས་འདི་འདྲ་ཆགས་ཀྱི་རེད་ཟེར་བ་ན། ཕ་རོལ་ཏུ་ཕྱིན་པའི་ཐེག་ཆེན་མཐོང་ལམ་ཆོས་ཅན། དབུ་མ་སེམས་ཙམ་རྣམ་པ་གཉིས་བཞེད་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ལ་བཞེད་པའི་དངོས་བསྟན་གྱི་སེམས་བསྐྱེད་འདོད་པའི་ཕྱིར་ཟེར། དེ་ནས་ག་སོ་རེད། དབུ་མ་སེམས་ཙམ་རྣམ་པ་གཉིས་བཞེད་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པར་ཐལ་ཟེར་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི་ཆོས་ཅན་རང་ཆགས་རེད། ཆོས་ཅན་དེ་རེད་བ། ག་སོ་རེད། དབུ་མ་དེ་ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཐེག་ཆེན་མཐོང་ལམ་ཆོས་ཅན། དབུ་སེམས་གང་རུང་གི་ཆོ་ག་ལ་ལྟོས་པའི་སེམས་བསྐྱེད་ཡིན་པར་ཐལ། ཨ་ནི་ད་ལྟ་དེ་དབུ་མ་སེམས་ཙམ་རྣམ་པ་གཉིས་བཞེད་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་ཁྱེད་རང་འདོད་པའི་ཕྱིར་ཟེར་དགོས་རེད། འདོད་པའི་ཕྱིར། ད་དབུ་སེམས་གང་རུང་གི་ཆོ་ག་ལ་ལྟོས་པའི་སེམས་བསྐྱེད་ཡིན་པར་ཐལ་ཟེར་བ་འདོད་ཟེར་བ་ཡིན་ན། དེ་ཆོས་ཅན་ཟེར་ཏེ་ཆོས་ཅན་དེ་རེད། ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་ཐེག་ཆེན་མཐོང་ལམ་ཆོས་ཅན། ཁྱོད་ཀུན་རྫོབ་སེམས་བསྐྱེད་ཡིན་པར་ཐལ། དེ་ནས་དབུ་སེམས་གང་རུང་གི་ཆོ་ག་ལ་ལྟོས་པའི་སེམས་བསྐྱེད་ཡིན་པར། དབུ་སེམས་ཆོ་ག་ལ་ལྟོས་པའི་སེམས་བསྐྱེད་འདོད་པའི་ཕྱིར་ཟེར། དེ་ནས་ཀུན་རྫོབ་སེམས་བསྐྱེད་ཡིན་པར་ཐལ་ཟེར་འདོད་མི་ནུས་ཏེ། ཆོས་ཅན་དེ་དོན་དམ་སེམས་བསྐྱེད་ཡིན་པའི་ཕྱིར་རོ་ཟེར་བ་རེད། འོ་དེ་རེད། ད་འདི་བར་དུ་ཨ་ནི་ཞིབ་དཔྱད་བྱས་ནས་བལྟ་ཡ་རེད། ད་ཡང་ཁ་ཅིག་འདི་ལབ་འདུག་ཁ་ཅིག་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་ཙམ་རྣམ་པ་གཉིས་བཞེད་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན། བྱང་ཆུབ་གཉིས་པའི་མཐའ་ཅན་ཡིན་པས་ཁྱབ་ཟེར་འདུག་ཟེར་བ་རེད། ད་ཡང་འདི་ང་རང་ཚོར་ཁྱབ་པ་ཡོད་མ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ལ། དབུ་མ་སེམས་ཙམ་རྣམ་པ་གཉིས་བཞེད་པའི་དངོས་བསྟན་ནང་ལ་དབུ་མ་ལུགས་ཀྱི་སེམས་བསྐྱེད་ཡོད་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་དེ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ཉམས་སུ་ལེན་པའི་ཁས་ལེན་ཡོད་མ་རེད། མ་ཤི་བར་དུ་ཨ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་སྲུང་མཁན་ཅིག་ཡོད་རེད། དེ་མ་བྱུང་བ་རེད། བྱས་ཙང་ཁོས་ཟེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་ལ་སྡོམ་གསུམ་ཚིག་རེད། དབུ་མ་སེམས་ཙམ་རྣམ་པ་བཞེད་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན་བྱང་ཆུབ་གཉིས་པའི་མཐའ་ཅན་ཡིན་པས་ཁྱབ། བྱང་ཆུབ་གཉིས་པའི་མཐའ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་སྡོམ་པ་དེ་སྲུང་མཁན་ཡིན་པས་ཁྱབ་ཟེར་གྱི་འདུག་ཟེར་བ་རེད། དེ་མ་བྱུང་རེད། ཡང་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཡིན་ན། ཡང་ཁོས་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཡིན་ན། ནམ་མཁའི་སྙིང་པོ་མདོ་ལས་གསུངས་པའི་རྩ་བའི་ལྟུང་བ་14་པོ་ཐམས་ཅད་སྤོང་བར་ཁས་ལེན་པའི་སེམས་བསྐྱེད་ཡིན་པས་ཁྱབ་ཟེར་གྱི་འདུག་འདི་ཡང་ཁྱབ་པ་ཡིན་པ། ད་སྡོམ་གསུམ་སྤྱི་དོན་ཕྱིན་ཙང་ཞིབ་ཆ་དེ་དེ་ནང་ལ་ཁ་ཤས་ལྔ་ཙམ་སྤོང་བར་ཁས་ལེན་གྱི་ཡོད་རེད། ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་ལྟུང་14་ཡོད་རེད་དེ། ལྔ་ཙམ་སྤོང་མཁན་གྱི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཡོད་རེད། ད་འདི་མ་བྱུང་བ་རེད། དེ་རེད། ད་ཡང་སེམས་བསྐྱེད་ཆོ་ག་ལ་བརྟེན་ནས་སྨོན་འཇུག་རིམ་བཞིན་དུ་ལེན་པའི་གནས་སྐབས་ཀྱི་སྨོན་པ་སེམས་བསྐྱེད་ཡིན་ན། ད་སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་སྨོན་འཇུག་རིམ་བཞིན་དུ་ལེན་པའི་གནས་སྐབས་ཀྱི་སྨོན་པ་སེམས་བསྐྱེད་ཡིན་ན། ཨ་ནི་འཇུག་པ་སེམས་བསྐྱེད་མ་ཡིན་པས་ཁྱབ་ཟེར་བ། ད་འདི་ལ་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། དང་པོར་སྨོན་སེམས་ལེན། དེ་ནས་འཇུག་པ་སེམས་བསྐྱེད་ལེན་བཞིན་པའི་སྐབས་ཀྱི་སྨོན་པ་སེམས་བསྐྱེད་དེ། ད་ཁོ་དེ་རེད། ག་སོ་རེད། འདི་དེ་ནས་འཇུག་སེམས་རེད་དེ་ཡོད་རེད། འཇུག་སེམས་རེད་དེ་ཡོད་རེད། ག་རེ་ཟེར་ན། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་སྒྲུབ་པར་འདོད་པའི་ བློ་གི་ཟུར་གྱིས་སྐྱེས་ཚར་ཡོད་རེད། འཇུག་གསུམ་རེད། ཡིན་ནའི་འདི་ཁྱབ་པ་ཡོང་ཁོས་ཁྱབ་ཟེར་བ་རེད། ཁྱབ་པ་ཡོད་མ་རེད་ཟེར་མི་འཐད་དེ། ཨ་ནི་དམ་བཅའ་དང་པོ་རེད། དང་པོ་དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་རྟོགས་རྣམ་པར་མཁྱེན་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་ན་བྱང་ཆུབ་སྙིང་པོའི་མཐའ་ཅན་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། དེ་ནས་བྱང་སེམས་ལས་དང་པོ་པ་རང་གི་བློ་ཚོད་དང་བསྟུན་ནས་ཟེར་ན། བྱང་སེམས་ལས་དང་པོ་པ་ཟེར་ན་བྱང་སེམས་སོ་སྐྱེ། བྱང་སེམས་སོ་སྐྱེ་ཁོ་རང་གིས་ག་ཚོད་འཇོན་གྱི་ཡོད་མ་དེ་དང་བསྟུན་ནས། དེ་ནས་ཁོ་རང་གི་བློ་ཚོད་བསྟུན་ནས་ཁོ་རང་གི་བློ་གི་ནུས་པ་དང་བསྟུན་ནས་ཟེར་བ་རེད། བྱང་སེམས་སོ་སྐྱེ་ཡིན་མཁན་ཁོ་རང་ག་ཚོད་ཉམས་ལེན་བྱེད་ཐུབ་མིན་ཁོ་རང་གི་བློ་ཡི་ནུས་པ་དང་བསྟུན་ནས། ཨ་ནི་བསྟུན་ནས་བསམ་བློ་བཏང་ཡོང་དུས་ག་ན་སངས་རྒྱས་ཐོབ་ཐོབ་བར་དུ་ད་སྲུང་ཐུབ་ས་མ་རེད་དེ། དུས་ཇི་སྲིད་འཚོ་བ་མ་ཤི་བར་དུ་ངས་སྲུང་དགོས་སྙམ་དུ་ཁས་བླངས་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་ཆོས་ཅན། དེར་ཐལ། ད་དེར་ཐལ་ཟེར་དུས་བྱང་ཆུབ་སྙིང་པོའི་མཐའ་ཅན་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར། དེའི་ཕྱིར་ཟེར་དུས་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་རྟོགས་རྣམ་གནས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་དེའི་ཕྱིར་ཟེར་བ་རེད། ད་ཆོས་ཅན་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་རྟོགས་རྣམ་པར་ཤེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན་དེ་རྟགས་གྲུབ་དགོས་པ་རེད། ཆོས་ཅན་རང་ཅག་ཨ་ནི་བྱང་སེམས་ལས་དང་པོ་པ་རང་གི་བློ་ཚོད་དུ་སྦྱར་ནས་དུས་ཇི་སྲིད་འཚོ་བའི་བར་དུ་བླངས་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། དེ་ནས་ཆོས་ཅན། དེ་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་རྟོགས་རྣམ་གཉིས་ཞེས་པའི་དངོས་བསྟན་གྱི་སེམས་བསྐྱེད་ཡིན་པ་དེར་ཐལ། དེར་ཐལ། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དབུ་མ་སེམས་རྟོགས་རྣམ་ཞེས་པའི་གཞུང་དེའི་དངོས་བསྟན་གྱི་དབུ་མ་ལུགས་ཀྱི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། ཨ་ནི་ཇི་སྲིད་འཚོ་བའི་མཐའ་ཅན་ཟེར་ན་མ་ཤི་བར་དུ་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་སྲུང་མཁན་ཡིན་པའི་ཕྱིར་ཟེར་བ་རེད། ཇི་སྲིད་འཚོ་བའི་མཐའ་ཅན་དུ་དབུ་མ་ལུགས་ཀྱི་སེམས་བསྐྱེད་སྲུང་མཁན་ཡིན་པ་རྟགས་མ་གྲུབ་ཟེར་ན། ཨ་ནི་རྟགས་གྲུབ་དགོས་རེད། དེ་ནི་ཆོས་ཅན་རང་ཅག་དེ་ནས་ག་ཚོད་ཆོས་ཅན་བྱང་སེམས་ལས་དང་པོ་རང་གི་བློ་ཚོད་དུ་བྱས་ནས་དུས་ཇི་སྲིད་འཚོ་བའི་བར་དུ་ཁས་བླངས་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། ཆོས་ཅན་ཟེར་བ་རེད། དེ་ནས་ཆོས་ཅན། ཆོས་ཅན། ཇི་སྲིད་འཚོ་བའི་མཐའ་ཅན་གྱི་དབུ་མ་ལུགས་ཀྱི་སེམས་བསྐྱེད་ཡིན་པ་དེར་ཐལ། དེ་ནས་བྱང་སེམས་ལས་དང་པོ་རང་གི་བློ་ཚོད་དུ་བྱས་ནས་དུས་ཇི་སྲིད་བར་དུ་དབུ་མ་ལུགས་ཀྱི་སེམས་བསྐྱེད་ལེན་པ་དེ་འདྲ་ཡོད་པ་ཡིན་པའི་ཕྱིར་ཏེ། དེ་འདྲའི་ལེན་མཁན་དེ་འདྲ་ཡོད་རེད། དེ་ལེན་པ་བསླབ་བཏུས་ལས། བསླབ་བཏུས་ལས་འདི་དེ་རེད། ག་སོ་རེད། ཞི་བ་ལྷས་གསུངས་རེད། བསླབ་བཏུས་ལས། སྡོམ་པ་བདག་ཉིད་ཀྱི་སྟོབས་དང་སྦྱར་ནས་བླང་བར་བྱ་སྟེ་ཟེར་ན། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ། སྡོམ་པ་དེ་བྱང་སེམས་བདག་ཉིད་བྱང་སེམས་རང་ཉིད་ཀྱི་སྟོབས་དང་བློའི་ནུས་པ་དང་བསྟུན་ནས། ནུས་པ་སྟོབས་དང་སྦྱར་ཟེར་བློའི་ནུས་པ་དང་བསྟུན་ནས་བླང་བར་བྱ་ཟེར་བ་རེད། ཨ་ནི། དེ་ནི་སོ་སོའི་སངས་རྒྱས་གོ་འཕང་མ་ཐོབ་བར་དུ་སྲུང་ཐུབ་ཀྱི་མེད་ན། ཨ་ནི་དེ་ཅི་ག་སོ་རེད། ཇི་སྲིད་འཚོའི་མཐའ་ཅན་བར་དུ་སྲུང་ན་འགྲིག་གི་རེད་ཅེས་ཞེས་གསུངས་པའི་ཕྱིར་ཟེར། གསུངས་པའི་ཕྱིར་ཟེར་ར་ཆད་སོང་རེད། ཞེས་གསུངས་པའི་ཕྱིར་ཕ་ཡི་དང་ཆེན་པོ་ར་ཆད་སོང་། ཨ་ནི་རྩ་བར་འདོད་མི་ནུས་ཏེ་ཟེར། ཆོས་ཅན་དེ་རེད་བ། ཆོས་ཅན་ད་ལྟ་དེ་བྱང་སེམས་ལས་དང་པོ་རང་གི་བློ་ཚོད་དུ་བྱས་ནས་དུས་ཇི་སྲིད་འཚོའི་བར་དུ་བླངས་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། བྱང་ཆུབ་སྙིང་པོའི་མཐའ་ཅན་ཡིན་པས་ཁྱབ་པར་ཐལ་ཐལ་ཟེར་བ། ཐལ་འགྱུར་ལ། ཨ་ནི་འདོད་ལན་སྤྲད་རུང་བ་མ་ཡིན་ཏེ་ཟེར་བ་ག་རེ་ཟེར་ན། ཆོས་ཅན་དེ་ཇི་སྲིད་འཚོའི་མཐའ་ཅན་གྱི་སྡོམ་པ་ཡིན་པས་ཆོས་ཅན་དེ་མ་ཤི་བར་དུ་ཨ་ནི་སྲུང་མཁན་གྱི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་དམ་བཅའ་གཉིས་པ་ལ། དམ་བཅའ་གཉིས་པ་འདི་རེད་བ་གོང་དུ། དམ་བཅའ་གཉིས་པ། དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཡིན་ན། ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་བའི་ལྟུང་14་པོ་ཐམས་ཅད་སྤོང་བར་ཁས་བླངས་པའི་སེམས་བསྐྱེད་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། ཨ་ནི་བྱང་སེམས་ལས་དང་པོ་བ། བྱང་སེམས་ལས་དང་པོ་པའི་ཟེར་ན་འབྲེལ་སྒྲ་ཐལ་བ་རེད། བྱང་སེམས་ལས་དང་པོ་བ། བྱང་སེམས་ལས་དང་པོ་བ་ཟེར་ན། བྱང་སེམས་སོ་སྐྱེ་ཡིན་མཁན་ནི་རང་གི་བློ་ཚོད་དང་སྦྱར། རང་གི་འཇོན་ཚོད་དང་བསྟུན་ནས་རྩ་བའི་ལྟུང་བ་14འི་ནང་ནས་དང་པོ་ལྔ་ཙམ་སྤོང་བར་ཁས་ལེན་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཆོས་ཅན། དེར་ཐལ། ད་དེར་ཐལ་ཟེར་དུས། དེར་ཐལ་ཟེར་དུས་ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་བའི་ལྟུང་བ་14་པོ་ཐམས་ཅད་སྤོང་བར་ཁས་ལེན་པའི་སེམས་བསྐྱེད་ཡིན་པས་ཁྱབ་པ་དེར་ཐལ། ཨ་ནི་དེའི་ཕྱིར་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཡིན་པ་དེའི་ཕྱིར་ཟེར། ཆོས་ཅན་དེ་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་རྟགས་མ་གྲུབ་ཟེར་བ་ན་དེ་རྟགས་གྲུབ་དགོས་པ་རེད། རྟགས་གྲུབ་དགོས་རེད་བ། ཨ་ནི་བྱས་ཙང་རང་གི་བློ་ཚོད་དང་སྦྱར་ནས་རྩ་བའི་ལྟུང་བ་14་པོའི་ནང་ནས། དང་པོ་ལྔ་ཙམ་སྤོང་བར་ཁས་ལེན་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཆོས་ཅན། དེ་ནས་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཡིན་པ་དེར་ཐལ། རྩ་བའི་ལྟུང་བ་14འི་ནང་ནས་ད་རྩ་བའི་ལྟུང་བ་14་ཚང་མ་འགྲོ་ས་རེད། ནང་ནས་དང་པོ་ལྔ་ཙམ་སྤོང་བར་ཁས་ལེན་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཡིན་པའི་ཕྱིར། འཇུག་པ་སེམས་བསྐྱེད་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་རྩ་བའི་ལྟུང་བ་14ནང་ནས་དང་པོ་ལྔ་ཙམ་སྤོང་བར་ཁས་བླངས་པའི་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་སྡོམ་པ་རྟགས་མ་གྲུབ་ཟེར་ན། ཨ་ནི་དེ་ལྟ་བུ་དེ་ཟེར་ན་དེ་ཆོས་ཅན་དེ་ལ་འགྲོ་དགོས། དེ་ལྟ་བུ་དེ་ཟེར་དུས། དེ་ནས་བྱང་སེམས་ལས་དང་པོ་དེ་ལྟ་བུ་སྟེ་ཟེར་ན། བྱང་སེམས་ལས་དང་པོ་བ་རང་གི་བློ་ཚོད་བྱས་ནས་རྩ་བའི་ལྟུང་བ་14ནང་ནས་དང་པོ་ལྔ་ཙམ་སྤོང་བར་ཁས་བླངས་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཆོས་ཅན། དེ་ཡིན་པར་ཐལ་ཟེར་ན། རྩ་ལྟུང་14ནང་དང་པོ་ལྔ་ཙམ་སྤོང་བར་ཁས་བླངས་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཡིན་པ། འཇུག་པ་སེམས་བསྐྱེད་ཡིན་པ་དེར་ཐལ། དེ་ཡོད་པའི་ཕྱིར། དེ་ཡོད་པའི་ཕྱིར། རྩ་ལྟུང་14ནང་ནས་དང་པོ་ལྔ་ཙམ་སྤོང་བར་ཁས་བླངས་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་དེ་ལྟ་བུ་ཡོད་པ་ཡིན་པའི་ཕྱིར་ཏེ། ཨ་ནི་བསླབ་བཏུས་ལས་གོང་དུ་བཤད་པ་ནང་བཞིན་སྡོམ་པ་བདག་ཉིད་ཞེས་སོགས། བསླབ་བཏུས་ལས་སྡོམ་པ་ད་གོང་དུ་བཤད་པ་ནི་སྡོམ་པ་བདག་ཉིད་ཀྱི་སྟོབས་དང་སྦྱར་ནས་ཞེས་སོགས་གསུངས་པའི་ཕྱིར་ཟེར། ཨ་ནི་རྩ་བར་འདོད་མི་ནུས་ཏེ་ཟེར་ན། དེ་ནི་ད་ཆོས་ཅན་དེ་རེད་བ། ཆོས་ཅན་དེ་ནི་ག་སོ་རེད། བྱང་སེམས་ལས་དང་པོ་རང་གི་བློ་ཚོད་དུ་སྦྱར་ནས་རྩ་བའི་ལྟུང་བ་14ནང་ནས་དང་པོ་ལྔ་ཙམ་སྤོང་བར་ཁས་བླངས་པའི་དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་ཆོས་ཅན། ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་བའི་ལྟུང་བ་14ཐམས་ཅད་སྤོང་བར་ཁས་བླངས་སེམས་བསྐྱེད་ཡིན་པས་ཁྱབ་པ་དེར་ཐལ་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་མི་རུང་བ་ཡིན་ཏེ། གང་ཡིན་ཟེར་ན་རྩ་ལྟུང་14ནང་ནས་དང་པོ་ལྔ་ཙམ། དང་པོ་ལྔ་ཙམ་ཟེར་ན། དཀོན་མཆོག་གསུམ་གྱི་དཀོར་འཕྲོག་པ། ཕས་ཕམ་པ་ནི་ལྟུང་བར་འདོད། དམ་པའི་ཆོས་ནི་སྤོང་བྱེད་པ། གཉིས་པར་ཐུབ་པས་གསུངས་པ། ཚུལ་ཁྲིམས་འཆལ་པའི་དགེ་སློང་ལ། ངུར་སྨྲིག་འཕྲོག་དང་བརྡེག་པ་དང་། བཙོན་རར་འཇུག་པར་བྱེད་པ་དང་། རབ་ཏུ་བྱུང་བ་འབེབས་པ་དང་། སྲོག་དང་བྲལ་བྱེད་གསུམ་པ་ཡིན། མཚམས་མེད་ལྔ་ནི་བྱས་པ་དང་། ལོག་པར་ལྟ་བ་འཛིན་པ་དང་ཞེས་པའི་དང་པོ་ལྔ་ཙམ་སྤོང་བར་ཁས་ལེན་པའི་སེམས་བསྐྱེད་ཡིན་པའི་ཕྱིར། རྩོད་གཞི་ཡིན་པའི་ཕྱིར་ཟེར་བ་རེད། ད་འདི་སྐོར་ཆ་ཚང་དབུ་མ་དེ་ནི་སྡོམ་གསུམ་སྤྱི་དོན་བརྟག་གི་ན་དེ་འགྲིག་དེ་བར་དང་པོ་ལྔ་དེ་ག་གི་ཡིན་མིན། ད་ལྟ་རྐང་གྲངས་དེ་ངོས་བཟུང་བའི་ཕྱིར་ངས་དྲངས་ཤིང་དེ་ནི་སོ་སོའི་ཞིབ་ཆ་ལྟ་རྒྱུ་རེད། དམ་བཅའ་གསུམ་པ་ལ་དམ་བཅའ་གསུམ་པ་དེ་རེད་བ། ད་དམ་བཅའ་གསུམ་པ་དེ་དེ་ནི་ད་དམ་བཅའ་གསུམ་པ་དེ་སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་སྨོན་འཇུག་རིམ་བཞིན་ལེན་པའི་གནས་སྐབས་ཀྱི་སྨོན་པ་སེམས་བསྐྱེད་ཡིན་ན་འཇུག་པ་སེམས་བསྐྱེད་མ་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་རེད། ད་འདིའི་སྐབས་སུ་རྩ་བའི་གི་ཐལ་འགྱུར་དེ་ཆད་སོང་ཡིན་ས་རེད། དེ་ག་འདྲ་བྱས་པས་ན་མ་དཔེ་དེ་ལ་ཡོད་རེད། དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་ད་ཡིན་ན་ང་ཚོ་ད་ལྟ་འདི་གནས་སྐབས་ཅིག་ཁ་གང་ན་འདི་བྲིས་དགོས་མ་རེད། འདི་གནས་སྐབས་ད་འདི་གི་འབྲི་སྟངས་འདྲ་ཆོས་ཅན་ཅིག་ཐལ་འགྱུར་ཅིག་དགོས་ཀྱི་རེད་བ། རྩ་བའི་ཐལ་འགྱུར་ཅིག་དགོས་ཀྱི་རེད། འདི་མན་ཆད་དང་བྱང་སའི་ལེའུ་དེ་རྩ་བའི་ཐལ་འགྱུར་གྱི་རྟགས་སྒྲུབ་རེད། ཨ་ནི་སྨོན་འཇུག་རིམ་ཅན་དུ་ལེན་པའི་སྐབས་ཀྱི། སྨོན་འཇུག་རིམ་ཅན་དུ་ལེན་པའི་སྐབས་ཀྱི་ཐོག་མར་སྨོན་པ་སེམས་བསྐྱེད་བླངས། དེ་ནས་འཇུག་སེམས་ལེན་ཁ་མའི་སྨོན་པ་སེམས་བསྐྱེད་དེ་ཆོས་ཅན། ཨ་ནི་འཇུག་སེམས་མ་ཡིན་པས་ཁྱབ་པར་ཐལ། སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་སྨོན་སེམས་རིམ་ཅན་དུ་བླངས་པའི་གནས་སྐབས་ཀྱི་ཨ་ནི་སེམས་བསྐྱེད་ཡིན་པ་དེའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་ཆོས་ཅན་རང་འཇགས་བྱས་ནས་སྨོན་འཇུག་རིམ་ཅན་དུ་ལེན་པའི་སྐབས་ཀྱི་ཐོག་མར་སྨོན་པ་སེམས་བསྐྱེད་བླངས། དེ་ནས་འཇུག་སེམས་ལེན་ཁ་མའི་སེམས་བསྐྱེད་དེ་ཆོས་ཅན། དེ་ནས་སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སྨོན་འཇུག་རིམ་ཅན་ལེན་པའི་གནས་སྐབས་ཀྱི་སེམས་བསྐྱེད་ཡིན་པ་དེར་ཐལ། དེར་ཐལ་ཟེར། དེར་ཐལ། ཨ་ནི་བྱང་སེམས་ཚུལ་ཁྲིམས་ལེའུ་ལས་གསུངས་པའི་སྨོན་འཇུག་རིམ་ཅན་ལེན་པའི་གནས་སྐབས་ཀྱི་ཨ་ནི་སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་ཡིན་པའི་ཕྱིར་ཏེ། བྱང་སེམས་ཚུལ་དེ་ནས་གསུངས་པའི་ཐོག་མར་སྨོན་པ་སེམས་བསྐྱེད་བླངས། སྨོན་པ་སེམས་བསྐྱེད་བླངས་ཟེར་བའི་དེ་རྗེས་འཇུག་པ་སེམས་ལེན་ཁ་མའི་སྨོན་པ་སེམས་བསྐྱེད་ཡིན་པའི་ཕྱིར་ཟེར་བ་རེད། ད་ཆོས་ཅན་དེ་རྟགས་དེ་ཡིན་པའི་རྟགས་མ་གྲུབ་ཟེར་ན་ཨ་ནི་སྒྲུབ་དགོས་རེད། ཆོས་ཅན་རང་འཇགས་རེད། ད་གི་ཆོས་དེ་ཆོས་ཅན་རང་འཇགས་ཡིན་དུས་སྨོན་འཇུག་རིམ་ཅན་དུ་བླངས་པའི་གནས་སྐབས་ཀྱི་ཐོག་མར་སྨོན་པ་སེམས་བསྐྱེད་བླངས། དེ་རྗེས་འཇུག་སེམས་ལེན་ཁ་མའི་དེ་ནི་སྨོན་པ་སེམས་བསྐྱེད་དེ་ཆོས་ཅན། དེ་ཡིན་པར་ཐལ་ཟེར་དུས་ཨ་ནི་བྱང་སེམས་ཚུལ་ཁྲིམས་ལེའུ་ནས་གསུངས་ཐོག་མར་ལས་གསུངས་པའི་ཐོག་མར་དེ་ནི་སྨོན་པ་སེམས་བསྐྱེད་བླངས། དེ་རྗེས་འཇུག་པ་སེམས་བསྐྱེད་ལེན་ཁ་མའི་སྨོན་པ་སེམས་བསྐྱེད་ཡིན་པ་དེར་ཐལ། ཡིན་དེར་ཐལ། དེ་ཡོད་པའི་ཕྱིར་ཟེར་ན་བྱང་སེམས་ཚུལ་ཁྲིམས་ལེའུ་གསུངས་པའི་ཐོག་མར་སྨོན་པ་སེམས་བསྐྱེད་བླངས། དེ་རྗེས་འཇུག་པ་སེམས་བསྐྱེད་ལེན་ཁ་མའི་དེ་ནི་སྨོན་པ་སེམས་བསྐྱེད་དེ་འདྲ་ཡོད་པའི་ཕྱིར་ཏེ། སེམས་ཙམ་ལུགས་ལ། སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་པ་མ་རེད་པ་དེ་ཐལ་བ་རེད། མ་དག་པ་རེད་ལ་རྒྱབ། སེམས་ཙམ་པའི་ལུགས་ལ། ཐོག་མར་སེམས་བསྐྱེད་ཐོག་མར་སྨོན་པ་སེམས་བསྐྱེད་བླངས་ཏེ། དེའི་རྗེས་སུ་དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་བསླབ། སེམས་ད་དེའི་རྗེས་སུ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པའི་སྐོར་དུ་སློབ་སྦྱོང་བྱས། དེ་ནས་རང་གི་འཇོན་ས་འདུག་ན། ཕྱིས་འཇུག་པ་སེམས་བསྐྱེད་ལེན། ཕྱིས་འཇུག་པ་སེམས་བསྐྱེད་སྡོམ་པ་ལེན་པ་ཡོད་པའི་ཕྱིར་ཏེ། དེ་སྡོམ་གསུམ་ར་ཡི་ལས། དེས་ན་སེམས་ཙམ་པ་ཡི་ལུགས། གལ་ཏེ་སེམས་བསྐྱེད་ལེན་འདོད་ན། ཐོག་མར་སོ་སོ་ཐར་པ་ལོངས། བྱང་ཆུབ་སེམས་དཔའི་སྡེ་སྣོད་སློབ། དེས་ཀྱང་སྒྲུབ་པར་ནུས་གྱུར་ན། ཕྱིས་ནས་སེམས་བསྐྱེད་སྡོམ་པ་ལོངས། ཞེས་པ་སྟེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྐྱེ་བའི་ཡུལ་ངེས་པ། རྒྱུ་མཚན་དེས་ན་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ཀྱིས་གལ་ཏེ་སེམས་བསྐྱེད་རང་གིས་ལེན་པར་འདོད་པ་ཡིན་ན་ཟེར་བ་རེད། དེ་ནས་ད་དེར་སྨོན་པ་སེམས་བསྐྱེད་རེད། སེམས་ཙམ་པའི་ལུགས་ཀྱིས་གལ་ཏེ་སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་ལེན་པར་འདོད་ན། ཐོག་མར་ཨ་ནི་སོ་སོ་ཐར་པའི་སྡོམ་པ་ལོངས། དང་པོ་སོ་སོ་ཐར་པའི་སྡོམ་པ་རིགས་མཐུན་གང་རུང་ཅིག་བླང་དགོས་རེད་ཟེར་བ་རེད། དེའི་རྗེས་ལ་དེ་ནས་སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་གནང་གི་ཡོད་རེད། ད་སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་བླངས་ཚར་ནས་དེ་ནས་ད་བྱང་ཆུབ་སེམས་དཔའི་སྡེ་སྣོད་སློབ་ཟེར་ན། ཨ་ནི་བྱང་ས་ལྟ་བུ་ཐེག་པ་ཆེན་པོའི་གཞུང་ལ་སློབ་སྦྱོང་བྱས། ཨ་ནི་དད་ཅིང་ཟེར་ན་བྱང་ས་ནས་གསུངས་པའི་བྱང་ཆུབ་སེམས་དཔའི་བསླབ་བྱ་ལ་དགའ་བོ་བྱུང་། སྒྲུབ་པར་ནུས་པར་གྱུར་ན་ཟེར་ན་དེ་རང་གིས་སྒྲུབ་ཐུབ་ཡས་འདུག་སྒྲུབ་ཐུབ་ཡས་ཡོད་པ་ཧ་གོ་ནས། ཨ་ནི་ག་སོ་རེད། འཇུག་པ་སེམས་བསྐྱེད་སྡོམ་པ་ལེན་འདོད་ཡོད་པ་ཡིན་ན་ཕྱིས་ནས་ཟེར་དེའི་རྗེས་སུ་འཇུག་པ་སེམས་བསྐྱེད་སྡོམ་པ་ལོངས་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་འཇུག་པ་ཆོས་ཅན་རིང་པོ་དེ་འཇུག་པ་སེམས་བསྐྱེད་སྡོམ་པ་མ་ཡིན་པས་ཁྱབ་པར་ཐལ་ཟེར་བ་རྩ་བར་འདོད། འཇུག་པ་སེམས་བསྐྱེད་མ་ཡིན་པས་ཁྱབ་པར་ཐལ་ཟེར་འདོད་ཟེར་བ་ཡིན་ན་དེ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་ག་རེ་ཟེར་བ་ན། འདོད་ལན་སྤྲད་རུང་གི་མ་རེད་ཟེར། གང་ཡིན་ཟེར་ན་འདོད་ལན་སྤྲད་མི་རུང་བའི་རྒྱུ་མཚན་ག་རེ་ཟེར་ན། འདོད་ལན་སྤྲད་མི་རུང་བའི་རྒྱུ་མཚན་དེ། སྨོན་འཇུག་རིམ་བཞིན་བླངས་པའི་གནས་སྐབས་ཀྱི་སྨོན་པ་སེམས་བསྐྱེད་དང་པོ་བླངས། དེ་རྗེས་འཇུག་པ་སེམས་བསྐྱེད་ལེན་མཁན་མའི་སེམས་བསྐྱེད་དེ་ཆོས་ཅན། སྨོན་པ་སེམས་བསྐྱེད་དེ་ཆོས་ཅན། ཁྱོད་འཇུག་པ་སེམས་བསྐྱེད་ཡིན་པར་ཐལ། ཆོས་ཅན། ཁྱོད་ལ་འགྲོ་བའི་བྱ་བས་ཟིན་པའི་དཔེས་མཚོན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། གཞན་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལམ་སྒྲུབ་པར་འདོད་པའི་སེམས་པ་མཚུངས་ལྡན་བྱེད་པའི་སེམས་བསྐྱེད་ཁྱོད་ཡིན་པའི་ཕྱིར་ཏེ། ཨ་ནི་ཐེག་ཆེན་ལམ་ཞུགས་ཀྱི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཡིན་པའི་ཕྱིར་ཏེ། ཐེག་ཆེན་ལམ་ཞུགས་དེའི་རྒྱུད་ཀྱི་སྨོན་འཇུག་གི་སེམས་བསྐྱེད་གང་རུང་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ནས་གཉིས་ཀ་ཆགས་སོང་བ་རེད་ཁོ། འདི་བར་དུ་ཆོད་པ་རེད། ད་འདི་བར་དུ་གཞན་ལུགས་དགག་པ་རེད། ཨ་ནི་གཉིས་པ་རང་ལུགས་བཞག་པ་ལ་ཟེར། ད་འདི་མགྱོགས་སེ་མགྱོགས་སེ་འགྲོ་བར་དེ་མ་ཚར་གི་མ་རེད། གཉིས་པ་རང་ལུགས་བཞག་པ་ལ། དབུ་མ་པའི་ལུགས་འདི་ནི། ད་དབུ་མ་པའི་ལུགས་འདི་ག་ནས་བྱུང་བ་རེད་ཟེར་དུས། དབུ་མ་ལུགས་དེ་ནི་མདོ་གཞི་མདོ་སྡེ་བསྐལ་པ་བཟང་པོ་དང་ནམ་མཁའི་སྙིང་པོའི་མདོ་སོགས་ལ་བརྟེན་ནས་ཟེར་ན་ན་ས་ནས་ཆད་སོང་རེད། མདོ་སོགས་ལ་བརྟེན་ནས་ནི་མགོན་པོ། སངས་རྒྱས་ཀྱིས་མགོན་པོ་བྱམས་པ་ལ་གནང་རེད། དེ་ནི་མགོན་པོ་བྱམས་པ་ནས་ཀླུ་སྒྲུབ་ཡབ་སྲས་ལ་བརྒྱུད་ནས་བྱུང་བ་རེད། འདི་ན་ད་ལྟ་ང་ཚོ་འདི་ན་ལ་རིམ་པ་བཞིན་ད་འདི་བར་དུ་རྒྱལ་སྲས་ཞི་བ་ལྷའི་ཕྱག་སྲོལ་རེད། ད་བརྒྱུད་པ་དེ། ད་འདི་འདྲས་བྱས་ནས་མགོན་པོ་འགྲེལ་བ་བརྒྱབ་དུས་མགོན་པོ་འཇམ་པའི་དབྱངས་ནས། ད་སངས་རྒྱས་ཀྱིས་བྱམས་པ་འཇམ་དབྱངས་ལ་གནང་བ་རེད་བ། འཇམ་དབྱངས་ཀྱིས་ཀླུ་སྒྲུབ་ལ་གནང་བ། ཀླུ་སྒྲུབ་ལ་གནང་བ་རེད་བ། བྱས་ཙང་མགོན་པོ་འཇམ་པའི་དབྱངས་ནས་འཕགས་པ་ཀླུ་སྒྲུབ་ཡབ་སྲས་ལ་བརྒྱུད་ཟེར། ཀླུ་སྒྲུབ་ཡབ་སྲས་ལ་བརྒྱུད་བྱས། དེ་ནས་མར་དེད་ཡོང་དུས་ཀོ་ཇོ་བོ་པུཎྜ་ཤྲཱི་ལ་བྱུང་བ་རེད། ཇོ་བོ་པུཎྜ་ཤྲཱི་གིས་ཨ་ནི་སེམས་བསྐྱེད་ཀྱི། ད་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་གནང་བའི་ཕྱག་སྲོལ་དེ། རྒྱལ་སྲས་ཞི་བ་ལྷ་གི་ཕྱག་སྲོལ་རེད་ཟེར་བ་རེད། འདི་བརྒྱུད་པ་ནང་ལ་ཡོད་མ་རེད། ཞི་བ་ལྷ་དེ། དཔེར་ན་དབུ་མ་ལུགས་སེམས་བསྐྱེད་བརྒྱུད་པ་ཟེར་དུས། དང་པོར་སངས་རྒྱས་བཅོམ་ལྡན་འདས། དེ་ནས་འཕགས་པ་འཇམ་དཔལ་དབྱངས། དེ་ནས་ཀླུ་སྒྲུབ། དེ་ནས་ཨཱརྱ་དེ་བ། དེ་ནས་ཟླ་བ་གྲགས་པ། དེ་ནས་སློབ་པའི་རྡོ་རྗེ། དེ་ནས་དགྲ་ལས་རྣམ་རྒྱལ། བརྒྱུད་པ་བདུན་པ། དེ་ནས་རྡོ་རྗེ་གདན་པ། ཆེ་ཆུང་རྣམ་པ་གཉིས། བརྒྱད་པ་དེ་དགུ་པ། ད་དེ་བསོད་ནམས་དཔལ་ཟེར་དེ་འདི་རེད། ད་འདི་ནི་ཇོ་བོ་པུཎྜ་ཤྲཱི་ཟེར་དེ་བསོད་ནམས་དཔལ་ཟེར་དེ། ད་འདི་ནི། དེ་ནས་ད་བོད་ལ་བྱུང་བ་རེད། ཇོ་བོ་པུཎྜ་ཤྲཱི་ཟེར་ནས་རེད། བསོད་ནམས་དཔལ། ཨ་ནི་བ་རི་ལོ་ཙཱ་བ། དེ་ནས་ས་ཆེན་ཀུན་དགའ་སྙིང་པོ། བསོད་ནམས་བཙན་པོ། གྲགས་པ་རྒྱལ་མཚན། ཆོས་རྗེ་པཎྜི་ཏ། ཆོས་རྒྱལ་འཕགས་པ་བྱས། དེ་ནས་འཇམ་དབྱངས་འཁོན་སྟོན། བྱང་སེམས་རིན་ཆེན་མགོན་པོ། རྒྱལ་སྲས་དངུལ་ཆུ་ཐོགས་མེད། ཚུལ་ཁྲིམས་དཔལ། གཞོན་ནུ་རྒྱལ་མཆོག། དཔལ་ལྡན་གྲགས་པ། བརྒྱུད་པ་22པ་རེད། རིན་ཆེན་གྲགས་པ་23པ། ཨ་ནི་སངས་རྒྱས་བཀྲ་ཤིས། དབང་ཕྱུག་པ་སངས། གྲགས་པ་རྒྱལ་མཚན། ངག་དབང་གྲགས་པ། དེ་ནས་སྤྱན་སྔ་སྐུ་ངོ་དོན་གྲུབ། འཇམ་མགོན་ཨ་མའི་ཞབས། མཁན་ཆེན་བློ་གྲོས་བསྟན་པ། དོན་ཆེན་ཕྱོགས་ལས་རྣམ་རྒྱལ། རྨོག་ཆེན་ཀུན་དགའ་ལྷུན་གྲུབ། དེ་ནས་གནས་གསར་པ་ཀུན་དགའ་ལེགས་པའི་འབྱུང་གནས། ས་ཆེན་ཀུན་དགའ་ལྷུན་གྲུབ། རྗེ་བཙུན་བསྟན་པའི་འཆི་མེད་ཉི་མ། ངག་དབང་རྡོ་རྗེ་རིན་ཆེན། འཇམ་དབྱངས་མཁྱེན་བརྩེ་དབང་པོ། ཨ་ནི་བློ་གཏེར་དབང་པོ། དམ་པ་རྡོ་རྗེ་འཆང་། དེ་ནས་སྐྱབས་མགོན་རིན་པོ་ཆེ་བར་དུ་བརྒྱུད་སོང་བ་རེད། འདི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་རེད། བྱས་ཙང་འདི་ཡིན་དུས་ང་ཚོ་འགྲེལ་བ་རྒྱག་དུས། རྒྱལ་སྲས་ཞི་བ་ལྷའི་ཕྱག་སྲོལ་ཟེར། ཕྱག་སྲོལ་དེ་ཞི་བ་ལྷའི་ཕྱག་སྲོལ་ལ་བརྒྱུད་པ་དེ་ནང་ལ་མེད་པར་ཞི་བ་ལྷ། ཡིན་ནའི་ཁོང་འདི་བརྒྱུད་པ་དེ་སྤྱིར་བཏང་ནས་ཞི་བ་ལྷ་ལ་དབུ་མ་ལ་སེམས་བསྐྱེད་ཀྱི་སྡོམ་པའི་བརྒྱུད་པ་ཡོད་རེད་དེ། ཡིན་ནའི་ད་ལྟ་ང་ཚོ་དྲངས་ཡ་དེ་ནང་ལ་མེད་པ་རེད། ད་དེ་ཡིན་དུས་ནམ་མཁའི་སྙིང་པོའི་མདོ། མདོ་སྡེ་སྐལ་བ་བཟང་པོ་དང་ནམ་མཁའི་སྙིང་པོའི་མདོ་སོགས་ལ་བརྟེན་ནས། དང་པོར་སངས་རྒྱས་ཀྱིས་མགོན་པོ་འཇམ་དཔལ་དབྱངས་ལ་གསུངས། འཇམ་དཔལ་དབྱངས་ཀྱིས་འཕགས་པ་ལྷ་ལ། དེ་འཇམ་དཔལ་དབྱངས་ཀྱིས་འཕགས་པ་ཀླུ་སྒྲུབ་ལ་གསུངས། འཕགས་པ་ཀླུ་སྒྲུབ་ཀྱིས་འཕགས་པ་ལྷ་ཨཱརྱ་དེ་བ་ལ་གསུངས་པ་རེད། དེ་གིས་ཟླ་བ་གྲགས་པ་ལ་གསུངས། ད་དེ་ནས་མར་དེ་ཡོང་དུས་ག་ལ་དེ་ནས་ཇོ་པུཎྜ་ཤྲཱི་ཟེར་ན་བསོད་ནམས་དཔལ་ལ་གསུངས་པ་རེད། བསོད་ནམས་དཔལ་གྱིས་དེ་ནས་བ་རི་ལོ་ཙཱ་བ་ལ་གསུངས་པ་རེད། ད་བསོད་ནམས་དཔལ་གྱིས་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་གནང་བའི་སྡོམ་པ་གི་ད་སྡོམ་པའི་གི་ད་ཆོ་ག་ལ་སོགས་པ་དང་བཅས་པའི་ཕྱག་སྲོལ་དེ་རྒྱལ་སྲས་ཞི་བ་ལྷ་གི་ཕྱག་སྲོལ་རེད་ཟེར་བ་རེད། ད་ཇོ་པུཎྜ་ཤྲཱི་ལས་བྱུང་བ་ཟེར་དུས་དེ་ནི་བསོད་ནམས་དཔལ་ལས་བྱུང་བ་རེད། བསོད་ནམས་དཔལ་ལས་བ་རི་ལོ་ཙཱ། བ་རི་ལོ་ཙཱ་ནི་རྗེ་བཙུན་ས་སྐྱ་པའི་ཡབ་སྲས་ལས་བྱུང་བ་རེད། ས་སྐྱ་པའི་ཡབ་སྲས་ཀྱིས་ཡབ་སྲས་ཀྱིས་ཟེར་ན་དེ་ནི་ས་ཆད་སོང་། ཡབ་སྲས་ཀྱིས་ཕྱག་ལེན་དང་། ཡབ་སྲས་ཀྱིས་ཟེར་ན་རྗེ་བཙུན་ས་སྐྱ་ཡབ་སྲས་ཟེར་དུས་གོང་མ་ལྔ་རེད། གོང་མ་ལྔ་གི་ཕྱག་ལེན་དང་། ཕྱག་ལེན་དང་ཟེར་དུས་དེ་ནི་ཕྱག་ལེན་དང་ཟེར་ན་དང་དང་ཕྱག་ལེན་ཟེར་ཁོ་རང་ཚོ་ཉམས་ལེན་ཁོ་རང་ཚོ་ཉམས་ལེན་མཛད། ཨ་ནི་བོད་དུ་དར་རྒྱས་མཛད་པ་འདི་ཡིན་ཞིང་། འདི་གནང་ཞིང་། འདི་གནང་ཞིང་མ་གནང་མ་རེད། ཡིན་ཡ་རྒྱུ་ཡིན་ནས་མཛད་པ་འདི་ཡིན་ཞིང་ཟེར་བ་རེད། ད་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་སྐྱེ་བའི་རྟེན་ཀྱང་སེམས་ཙམ་ལུགས་དང་འདྲ་གི་ཡོད་མ་རེད། ཤན་པ་སོགས་སྡིག་པ་ཤས་ཆེ་ཆུང་ཀུན་ལ་སྐྱེ་ཞིང་། ཤན་པ་ལ་སོགས་སྡིག་པ་ཆེན་པོ་ཡིན་ནའི་རེད། སྡིག་པ་ཆུང་ཆུང་ཡིན་ནའི་རེད། ད་ཞུ་འདོད་ཡོད་པའི་དེ་ནས་མི་ཚང་མ་ལ་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་དེ་ཐོབ་ཀྱི་ཡོད་རེད་ཟེར། ལེན་པའི་ཚུལ་ཡང་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ལེན་པའི་ཚུལ་ཡང་སྦྱོར་བའི་གནས་སྐབས་སུ་ཨ་ནི་ག་སོ་ཡན་ལག་བདུན་པ་གཅིག་སྔོན་དུ་བཏང་དགོས་པ་རེད། མཆོད་པ་ཕུལ་བ། སྐྱབས་སུ་འགྲོ་བ། སྡིག་པ་བཤགས་པ། རྗེས་སུ་ཡི་རང་བ། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ། བསྐུལ་བ་བཏབ་པ། མྱ་ངན་ལས་མི་འདའ་གསོལ་བ་བཏབ་པ། དེ་འདྲའི་ཡན་ལག་བདུན་པ་སྔོན་དུ་བཏང་ནས་དངོས་གཞིའི་སྐབས་སུ་སྨོན་འཇུག་སྟབས་གཅིག་ཏུ་ལེན་འགྲོ་གི་རེད། སྤྱོད་འཇུག་ཏུ་གསུངས་པ་ནང་བཞིན། ད་ལྟ་དེ་ནི་རྒྱལ་སྲས་ཞི་བ་ལྷ་གི་ཕྱག་སྲོལ་ཟེར་དཔེ་ཅིག་དྲངས་ན། དེ་སྤྱོད་འཇུག་ནས་བྱུང་བ་རེད། སྤྱོད་འཇུག་ནང་ནས་དེ་ནས་ག་སོ་རེད། སྨོན་འཇུག་སྟབས་གཅིག་ཏུ་ལེན་འགྲོ་གི་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་དུ། དེ་བཞིན་འགྲོ་ལ་གཞན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིད་ཅིང་། དེ་བཞིན་དེ་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཞེས་པའི་སྐབས་སུ་སྨོན་འཇུག་གཉིས་པོ་སྟབས་གཅིག་ཏུ་བླངས་པ་རེད། འདི་ཕྱག་སྲོལ་གྱི་ཞི་བ་ལྷའི་ཕྱག་སྲོལ་ཟེར་ཏེ་སྤྱོད་འཇུག་ནང་ཁ་གསལ་དུ་ཡོད་པ་རེད། དེ་འདྲའི་ཅིག་ཡོད་རེད། ལན་ཚུན། མཇུག་ཏུ་ག་འདྲ་བྱེད་ཀྱི་རེད་བསམ། མཇུག་ཏུ། རང་དགའ་བ་དང་སྡོམ་པ་དབུ་མ་ལུགས་སེམས་བསྐྱེད་སྡོམ་པ་ཞུས་ཚར་དུས་མཇུག་ཏུ་ག་རེ་བྱེད་ཀྱི་ཟེར་ན། དབུ་མ་སྤྱི་དོན་སྡོམ་ཚུལ་སྤྱི་ན་ཡོང་ཡས་དེ་རེད། དེང་དུས་བདག་ཚེ་འབྲས་བུ་ཡོད་ལ་སོགས། རང་དགའ་བ་ད་འགྲིག་སོང་ཟེར། དེང་དུས་བདག་ཚེ་འབྲས་བུ་ཡོད་ཟེར་ན་རང་ཉིད་དགའ་བ་སྒོམ། དེ་ནས་དེའི་རྗེས་ལ། དེ་ནས་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ལ་སོགས་སྐབས་གཞན་ལ་དགའ་བ་སྒོམ་བཅུག་ད་ཁྱེད་ཚོ་བློ་བདེ་པོ་བྱས། ངས་ཁྱེད་ཚོའི་དོན་དུ་ལས་ཀ་བྱེད་འོང་ཟེར་ནས་གཞན་ལ་དགའ་བ་སྒོམ་བཅུག་དགོས་གཉིས་ཡིན་ཏེ་ཟེར། དེ་སྡོམ་གསུམ་ལས་དབུ་མ་ལུགས་ཀྱི་སེམས་བསྐྱེད་འདི། སེམས་ཅན་ཀུན་གྱིས་ལེགས་ཐོབ་ན་ཟེར་ན། དབུ་མ་ལུགས་ཀྱི་སེམས་བསྐྱེད་འདི། སེམས་ཅན་ཀུན་གྱིས་ལེགས་ཐོབ་ན་སྟེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་འདི་གལ་སྲིད་ཞུ་འདོད་ཡོད་པའི་མི་ཡིན་ན་མི་ཚང་མ་ལ་ཐོབ་ཀྱི་རེད། སེམས་ཅན་ཚང་མ་ལ་ཐོབ་ཀྱི་རེད་ཟེར་བ་རེད། དེ་ནི་ཐོབ་ནས་སེམས་བསྐྱེད་དེ་ཚུལ་བཞིན་དུ་བླངས་པ་ཡིན་ན་ནི། དེ་ནི་སངས་རྒྱས་རྒྱུར་གྱུར་ཞིང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཡོད་ན་མེད་ན་ཆགས་འགྲོ་གི་རེད་ཟེར་ན། ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་ཀུན་ལས་གསུངས་འདུག་ཟེར། ཞེས་གསུངས་པའི་ཕྱིར། དེ་འདི་བར་དུ་ད་སེམས་ཙམ་ལུགས་འདི་མགོན་པོ་བྱམས་པ་ནས་ཐོགས་མེད་ལ་བརྒྱུད་དེ། སློབ་དཔོན་ཙནྡྲ་གོ་མིའི་ཕྱག་སྲོལ་ཟེར་དེ་ཡང་དང་གཅིག་པ་གཅིག་ཡོད་རེད། དེ་སེམས་ཙམ་ལུགས་ཀྱི་དེ་རུ་བ་ག་སོ་རེད། སེམས་བསྐྱེད་ཀྱི་བརྒྱུད་པ་གཅིག་ཡོད་རེད། དང་པོ་སངས་རྒྱས་ཀྱིས་མགོན་པོ་བྱམས་པ་ལ་གསུངས་པ་རེད། བྱམས་པ་ལ་གསུངས། བྱམས་པས་ཐོགས་མེད་ལ་གསུངས། ཐོགས་མེད་དབྱིག་གཉེན་ལ་གསུངས། དེ་ནས་དབྱིག་གཉེན་གྱིས་བཙུན་པ་འཕགས་པ། དབྱིག་གཉེན་གྱིས་འཕགས་པ་རྣམ་འདྲེན་སྡེ་ལ་གསུངས། དེས་བཙུན་པ་རྣམ་འདྲེན་སྡེ་ལ་གསུངས། དེ་གིས་མཆོག་གི་སྡེ་ལ་གསུངས། དེས་དུལ་བའི་སྡེ་ལ་གསུངས་ཅེས་བརྒྱུད་པ་བརྒྱད་པ། དེ་ནས་རྣམ་པར་སྣང་མཛད་དགུ་པ། དེ་ནས་སེང་གེ་བཟང་བརྒྱུད་པ་10པ། ཨ་ནི་ཀུ་ས་ལའི་ཆུང་བ་རིན་ཆེན་འོད་ཟེར་བརྒྱུད་པ་11པ་རེད། དེ་ནས་དེ་གིས་ཇོ་བོ་གསེར་གླིང་པ་ཆོས་ཀྱི་གྲགས་པ་ཟེར་ཏེ། ད་རྒྱལ་སྲས་ག་ཚོད་ཨ་ཏི་ཤ་གི་ཨ་ནི་སེམས་བསྐྱེད་ཀྱི་སློབ་སྦྱོང་ཞུ་ས་ཡོད་ན་མེད་ན་དེ་ཇོ་བོ་གསེར་གླིང་པ་ཆོས་ཀྱི་གྲགས་པ་ལ་བརྒྱུད་པ་རེད། བརྒྱུད་པ་12པ་རེད། དེ་ནས་གསེར་གླིང་པ་གིས་ཨ་ཏི་ཤ་ལ་གནང་། ཨ་ཏི་ཤ་འབྲོམ་ལ། འབྲོམ་གྱིས་སྤྱན་སྔ་བ། དེ་གིས་མུས་སྨན་པ། དེ་གིས་འགྲོ་དོན་བདུད་རྩི་གྲགས། དེ་གིས་སྒོམ་པ་སངས་རྒྱས་སེང་གེ་སྐྱབས། དེ་གིས་མཆིམས་སྟོན། དེ་གིས་སེང་གེ་སྐྱབས། དེ་གིས་བསོད་ནམས་ཡེ་ཤེས། དེ་གིས་བསོད་ནམས་གྲགས་པ། དེ་གིས་ཐོགས་མེད། དེ་གིས་སངས་རྒྱས་དཔལ། དེ་གིས་ངོར་ཆེན། རྡོ་རྗེ་འཆང་། དེ་གི་དཔལ་ལྡན་རྡོ་རྗེ། དེ་གི་རིན་ཆེན་ཚུལ་ཁྲིམས། དེ་ཡི་གོ་རམས་པ་ཀུན་དགའ་ལེགས་པ། དེ་གི་འཇམ་དབྱངས་མཁྱེན་བརྩེ། དེ་ཡི་འཇམ་དབྱངས་མཁྱེན་བརྩེ་བཅས། དེ་ཡི་དབང་ཕྱུག་རབ་བརྟན། དེ་ཡི་མཁན་ཆེན་ངག་དབང་ཆོས་གྲགས། དེ་ཡི་ས་ཆེན་ཀུན་དགའ་བསོད་ནམས། དེ་ཡི་ས་ཆེན་ཀུན་དགའ་དབང་ཕྱུག། དེ་ཡི་མཁན་ཆེན་དོན་གྲུབ་ལེགས་བཟང་། དེ་གི་ངག་དབང་ཀུན་དགའ་ལྷུན་གྲུབ། དེ་གི་ངག་དབང་ཀུན་དགའ་ལེགས་པའི་འབྱུང་གནས། དེ་གི་ས་ཆེན་ཀུན་དགའ་ལྷུན་གྲུབ། དེ་གི་མུས་ཆེན་སངས་རྒྱས་དཔལ་བཟང་། དེ་གི་མུས་ཆེན་ཆོས་ཉིད་ཡེ་ཤེས། དེ་གི་ཡེ་ཤེས་རྒྱལ་མཆོག། དེ་གི་བློ་གྲོས་རྒྱ་མཚོ། དེ་གི་རྡོ་རྗེ་རིན་ཆེན། དེ་གི་མཁྱེན་བརྩེ་དབང་པོ་ནང་མཁྱེན་བརྩེ་དབང་པོའི་བློ་གཏེར་དབང་། བློ་གཏེར་དབང་པོ་དམ་པ་རྡོ་རྗེ་འཆང་བརྒྱུད་པ་45པ་དེ་རེད། ཨ་ནི་46པ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་སྒྲུབ་པ་ད་དེའི་བར་དུ་བྱུང་བ་རེད། ད་འདིའི་སྐབས་སུ་གཅིག་པ་གཅིག་རྐྱང་རེད། དེ་ཕྱག་སྲོལ་དེ་ཙནྡྲ་གོ་མིའི་ཕྱག་སྲོལ་རེད། ཡིན་ནའི་ཙནྡྲ་གོ་མི་ང་ཚོའི་བརྒྱུད་པ་དེ་ལ་ཡོད་མ་རེད། ད་དེ་བརྒྱུད་པ་དེ་ད་ལྟ་བར་དུ་བཞུགས་བསྡད་ཡོད་རེད། སེམས་ཙམ་པའི་ལུགས་ཀྱི་ལུགས་འདི་མགོན་པོ་བྱམས་པ་ནས་ཐོགས་མེད་ལས་བརྒྱུད། ད་དང་པོ་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་ཀྱིས་བྱམས་པ་ལ་གསུངས། བྱམས་པས་ཐོགས་མེད་ལ་གསུངས། ཐོགས་མེད་ཀྱིས་དབྱིག་གཉེན་ལ་གསུངས། དེ་ནས་བརྒྱུད་ནས་དེ་བརྒྱུད་ནས་བོད་ལ་དར་རེད། ཡིན་ན་ཡང་ད་ཕྱག་ལེན་གྱི་ཕྱག་སྲོལ་འདྲ་བོ་དེ་ཚང་མ་ཙནྡྲ་གོ་མིའི་ཕྱག་སྲོལ་རེད། ཙནྡྲ་གོ་མིའི་སྡོམ་པ་20པ་ནས་བྱུང་བའི་ཕྱག་སྲོལ་དེ་རེད། ད་དེ་གཞུང་ཁོ་རང་དེ་ཡོད་དེ། ཙནྡྲ་གོ་མིའི་སྡོམ་པ་20པའི་ནང་ལ་ཕྱག་སྲོལ་ག་འདྲ་ཡོད་པ་ནང་བཞིན་རེད། དེ་སློབ་དཔོན་ཙནྡྲ་གོ་མིའི་ཕྱག་སྲོལ་རེད་ཟེར་བ་རེད། ད་དེ་ནས་ག་རིམ་བཞིན་བརྒྱུད་འགྲོ་དུས་ག་ལ་དེ་ནས་གསེར་གླིང་པ་གི་ཇོ་བོ་དཔལ་ལྡན་ཨ་ཏི་ཤ་ལས་བྱུང་བ་རེད། ཨ་ཏི་ཤ་ནི་དགེ་བའི་བཤེས་བཀའ་གདམས་པ་རྣམས་ཀྱིས་ཟེར་ནས་ད་དེ་ཨ་ཏི་ཤ་གིས་དེ་ནས་འབྲོམ་སྤྱན་སྔ་བ་མུས་སྨན་པ་ལ་སོགས་པ་ལ་གནང་བ་རེད། ཇོ་བོ་དགེ་བའི་བཤེས་བཀའ་གདམས་པ་རྣམས་ཀྱིས་ཕྱག་ལེན། རྣམས་ཀྱིས་ཕྱག་ལེན་དར་རྒྱས་སུ་མཛད་ཅིང་། གཅིག་བྱས་ན་ད་གིན་ཞུས་དེ་ཕྱག་ལེན་དང་ཟེར་ཡིན་ས་མ་རེད། ད་ད་གིན་ཞུ་ཉེས་ཤོས་ཡིན་ས་རེད། ང་ཚོ་དབུ་མ་ལུགས་འདི་བཤད་དུས་གང་དེ་རེད་བ། རྗེ་བཙུན་པ་ས་སྐྱ་པ་རྣམས་ཀྱིས་ཟེར་ས་ཡོད་ཐག་ཆོད་རེད། ཕྱག་ལེན་དར་རྒྱས་སུ་མཛད་པ་འདི་ཡིན་ཞིང་། ཕྱག་ལེན་དར་རྒྱས་སུ་མཛད་པ་འདི་ཡིན་ཞིང་ཟེར་དུ་འདོད་རེད། ཕྱག་ལེན་དང་ཟེར་དང་དེ་མ་དག་རེད། བཤད་དགོས་ཡ་མི་འདུག་ཨ་ནི་རྗེ་བཙུན་ས་སྐྱ་པའི་ཡབ་སྲས་ཀྱིས་ཕྱག་ལེན་དར་རྒྱས་སུ་མཛད་པ་རེད་ཟེར་ནས་ད་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་དེ་དེ་ནི་ཁྱབ་བསྒྲགས་དང་ཉམས་ལེན་དང་ཁྱབ་སྤེལ་གནང་བ་རེད་ཟེར་དགོས་ར། འོ་དེ་རེད། དེ་ནང་བཞིན་དེ་ལ་དེ་ནང་བཞིན་རེད། ཨ་ནི་བཀའ་གདམས་པ་རྣམས་ཀྱིས། བཀའ་གདམས་པ་རྣམས་ཀྱིས་ཟེར་དེ་ཡང་དེ་རེད་བ། གཙོ་བོ་ཁྱབ་བསྒྲགས་ནི། གཙོ་བོ་ཁྱབ་སྤེལ་གནང་མཁན་དེ་ས་སྐྱ་པ་ཡབ་སྲས་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་གཙོ་བོ་དེ་བོད་ལ་དེ་དར་རྒྱས་འགྲོ་ཐུབ་པ་ཅིག་ཡོང་བ་དེ་ས་སྐྱ་པ་དེ་ཚོ་གི་ལས་ཀ་བྱས་པ་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་རྒྱུན་དེ་ས་སྐྱ་པ་ལ་ཡོད་དོ་ཡོད་རེད་དེ། བོད་ལ་ཁྱབ་བསྒྲགས་གཙོ་བོ་བཏང་མཁན་དེ་དེ་ནི་བཀའ་གདམས་པ་ཡིན་དུས་དེའི་ཚིག་ས་དེ་རྣམས་དགོས་རེད། དགེ་བའི་བཤེས་བཀའ་གདམས་པ་རྣམས་ཀྱིས་ཕྱག་ལེན་དར་རྒྱས་སུ་མཛད་ཅིང་མཛད་པ་འདི་ཡིན་ཞིང་ཟེར་དུས། ད་ད་ལྟ་ང་རང་ཚོར་ཆ་བཞག་ན་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བརྒྱུད་པ་ཡོད་རེད། སེམས་ཙམ་མཁྱེན་ཡོད་རེད་དེ། བོད་ལ་ཡར་རྒྱས་བཏང་མཁན་ཞིག་རེད། བོད་ལ་ཁྱབ་བསྒྲགས་བཏང་མཁན་དེ་དགེ་བའི་བཤེས་གཉེན་བཀའ་གདམས་པ་རྣམས་ཀྱིས་ཕྱག་ལེན་དར་རྒྱས་མཛད་པ་འདི་ཡིན་ཞིང་ཟེར་བ་རེད། མ་གཏོགས་བརྒྱུད་པ་གཉིས་ཀ་ཡོད་རེད། ད་སྐྱེས་པའི་རྟེན་ཀྱང་ཟེར། ད་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྐྱེས་པའི་རྟེན་ཀྱང་། རྟེན་གྱི་གང་ཟག་ཀྱང་། ད་ཏོག་ཙམ་སྦུག་སུ་སྦུག་སུ་ཐོགས་ཡོད་རེད། ལེན་འདོད་ཡོད་མཁན་ཚང་མར་ཐོབ་ཀྱི་ཡོད་མ་རེད། སོ་ཐར་རིགས་མཐུན་གང་རུང་གི་སྡོམ་པ་ཡོད་མཁན་ཅིག་སྡིག་ཤས་ཆུང་བ་ཡོད་མཁན་ཞིག་ལ་སྐྱེ་ཞིང་ཟེར་རེད། ད་མདོར་ན་འདི་རེད། སོ་ཐར་རིགས་མཐུན་གང་རུང་གི་སྡོམ་པ་སོགས་སྡིག་ཤས་ཆུང་བ་གང་རུང་སྐྱེ་ཞིང་ཟེར་དུས། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་མཁན་གྱི་གང་ཟག་ཡིན་ན། དང་པོ་ཆ་རྐྱེན་འདྲ་བོ་ཅིག་ལ། སོ་ཐར་རིགས་མཐུན་གང་རུང་རྒྱུད་ལ་ཡོད་དགོས་ཀྱི་རེད་ཟེར་བ་རེད། འདི་རེད། ལེན་པའི་ཚུལ་ཡང་ད་ལེན་སྟངས་ཡང་དབུ་མ་ལ་དང་འདྲ་གི་ཡོད་མ་རེད། ཐོག་མར་སྨོན་པ་སེམས་བསྐྱེད་བླང་། དང་པོ་སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་བླང་། དེའི་རྗེས་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་སློབ་སྦྱོང་བྱས་ཏེ་ཟེར་དུས། དེ་ནས་དེའི་རྗེས་ལ་བྱང་ས་ལ་སོགས་ཐེག་པ་ཆེན་པོའི་གཞུང་ལ་སློབ་སྦྱོང་བྱས་ནས། བསླབ་བྱ་རྣམས་ལ་དད་ཅིང་ནུས་ན་ཟེར། ཨ་ནི་བསྲུང་བྱ་དེ་ཚོ་ལ་རང་དེ་ནས་དགའ་བོ་ཡོད་པ་དང་། དེ་ནས་སྒྲུབ་ཐུབ་པ་ལྟ་བུ་ཡོད་པ་ཡིན་ན། དེ་ནས་ད་སྨོན་པ་འཇུག་པ་སེམས་བསྐྱེད་ཀྱི་སྡོམ་པ་ལེན་གྱི་ཡོད་རེད་ཟེར་བ་རེད། དེ་ཡང་དེ་ནས་ཆོ་ག་ག་འདྲ་རེད་ཟེར་ན། སྤྱོད་པའི་སྐབས་སུ་མ་རེད། སྦྱོར་བའི་སྐབས་སུ། ས་པ་ད་བ་ནི་སྤྱོད་དེ་པ་མ་རེད། སྦྱོར་བའི་སྐབས་སུ། ས་པ་ད་བ་ཡི་དང་སྦྱོར་ན་སྦྱོར་བ་སྦྱོར་བ་འཇུག་པའི་སྦྱོར་བའི་སྐབས་སུ། སྔོན་འགྲོའི་སྐབས་སུ་དེ་ནས་དང་པོ་བླ་མ་ལ་ཕྱག་འཚལ་བ་དང་དཀོན་མཆོག་ལ་མཆོད་པ་འབུལ་བ་གཉིས་ཡོད་རེད། དེ་ནས་བླ་མས་བར་ཆད་དྲི་གི་ཡོད་རེད། དེ་ནས་དཔེར་ན། དེ་ནས་དྲི་བ་མང་པོ་བཏང་དགོས། རིགས་ཀྱི་བུ་ཟེར། ད་སེམས་བསྐྱེད་ལེན་པ་ལ་སྤྲོས་པའི་རིགས་ཀྱི་བུ། དེ་ཁྱོད་བྱང་ཆུབ་སེམས་དཔའི་ས་ཡིན་ནམ། ཟེར་ན། ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་འདོད་ཡོད་པ། ད་བྱང་ཆུབ་སེམས་དཔའི་ས་ཡིན་ནམ་ཟེར་ཏེ། ཁྱོད་ཀྱིས་སྨོན་པ་སེམས་བསྐྱེད་ཀྱི་སེམས་སྡོམ་པ་ཚང་མ་ལེན་ཚར་བ་ རེད་པས། དེ་ནས་ལས་རེད་པས་ཟེར་དགོས་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ་ཤེས་སམ་ཟེར་ན། དེ་ནས་ཐེག་པ་ཆེན་པོའི་གཞུང་དེ་ཚོ་གི་ཉམས་ལེན་གྱི་རྩ་བ་དེ་ཚོ་ཤེས་སོང་ངས་ཟེར་བ་ལ་སོགས་པའི་དྲི་བ་ལྔ་མཛད་ཀྱི་རེད་ཟེར་བ། ད་དེ་ང་ཚོ་སྡོམ་གསུམ་སྤྱི་དོན་ན་ཡོད་རེད། དང་པོའི་སྐབས་སུ་དངོས་གཞིའི་སྐབས་སུ་རེད། ད་དང་པོའི་མ་རེད། དངོས་གཞིའི་སྐབས་སུ། ད་འོ་ང་ནས་དངོས་སུ་དངོས་གའོ་བཞག་རྒྱུ་ཡག་རྒྱུ་དངོས་གཞིའི་སྐབས་སུ། དེ་ནས་འཇུག་པ་སེམས་བསྐྱེད་བླངས། དེ་ནས་ཆོ་གའི་དངོས་གཞི་འཇུག་པ་སེམས་བསྐྱེད་ཀྱི་སྡོམ་པ་བླངས་ནས། དེ་འཇགས་ཏེ་བླངས་ཚར། དེའི་མཇུག་ལ་ད་སྦྱོར་དངོས་རྗེས་གསུམ་ཡོད་པ་ཡིན་དུས་མཇུག་གི་སྐབས་སུ་འཇུག་པའི་མ་རེད། པ་འཇུག་པའི་དེ་མ་དག་པ་རེད། མཇུག་གི་སྐབས་སུ། ད་མཇུག་ཆོག་གི་མཇུག་ཆོག་པའི་སྐབས་སུ་མཁྱེན་གསོལ་བརྩི་དགོས་རེད། དབུ་མ་ལུགས་ཡིན་ན་རང་དགའ་བ་གཞན་ལ་དགའ་བ་བསྐུལ་དགོས། ད་འདི་ཕྱོགས་བཅུའི་རྒྱལ་བ་སྲས་དང་མཁྱེན་གསོལ་བརྩི་དགོས་རེད། ཁྱེད་རྣམས་ཀྱིས་ད་ཧ་གོ་བ་བྱེད་རོགས་གྱིས་ཟེར་མཁྱེན་གསོལ་མཛད་པ་ཡིན་ཏེ། སྡོམ་གསུམ་ལས་སེམས་ཙམ་པ་ཡི་སེམས་བསྐྱེད་འདི་ཟེར། སེམས་ཙམ་ལུགས་བོད་ན་བྱེད་པ་མང་མོད་ཀྱི་ཟེར། ད་འདི་ཁ་ཇོ་བོ་བཀའ་གདམས་པ་ཁྱབ་ཆེན་པོ་ཆགས་སོང་བ་ཡིན་དུས་སེམས་ཙམ་ལུགས་ཀྱི་ཆོ་ག་དེ་བོད་ན་བྱེད་པ་མང་། བོད་ན་བྱེད་པ་མང་། བོད་ན་ལག་ལེན་བྱེད་མཁན་མང་པོ་ཞིག་འདུག་ཟེར། ཆོ་ག་དེ་ནི་སུ་ཡང་རུང་བ་ཡི་གང་ཟག་རྣམས་ལ་བྱ་མི་རུང་ཟེར་བ། ད་འདི་ག་རེ་ཟེར་བ་རེད། ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཆོ་ག་འདི་ལེན་འདོད་ཡོད་མཁན་གང་ཟག་ཚང་མ་ལ་བསྐུར་རུང་གི་མ་རེད་ཟེར་བ། ལེན་འདོད་ཡོད་མཁན་གང་ཟག་ཚང་མ་ལ་བསྐུར་རུང་གི་མ་རེད། ངེས་པར་དུ་ད་སོ་ཐར་རིགས་བདུན་རྒྱུད་ལ་ལྡན་མཁན་ཅིག་བསྐུར་དགོས་རེད་ཞེས་དང་། དེས་ན་སེམས་ཙམ་པ་ཡི་ལུགས། གལ་ཏེ་སེམས་བསྐྱེད་བྱེད་འདོད་ན། ཐོག་མར་སོ་སོ་ཐར་པ་ལོངས། བྱང་ཆུབ་སེམས་དཔའི་སྡེ་སྣོད་ལ། དད་ཅིང་སྒྲུབ་པར་ནུས་གྱུར་ན། ཕྱིས་ནས་སེམས་བསྐྱེད་སྡོམ་པ་ལོངས་ཞེས་པ། དེ་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལེན་ཡུལ་ངེས་པ་རྒྱུ་མཚན་དེས་ན། སེམས་ཙམ་པ་ཡི་ལུགས་ཀྱི་གལ་ཏེ་སེམས་བསྐྱེད་དེ་རང་གིས་ལེན་པར་འདོད་པ་ཡིན་ན། ཐོག་མར་སོ་སོ་ཐར་པ་ལོངས། དང་པོ་རིགས་མཐུན་གང་རུང་གི་སོ་ཐར་གྱི་སྡོམ་པ་རང་གིས་ལོངས། དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་སློབ་ཟེར་ན་བྱང་ས་ལྟ་བུ་ཐེག་པ་ཆེན་པོའི་གཞུང་ལ་སློབ་སྦྱོང་བྱས། ཨ་ནི། བྱང་ཆུབ་སེམས་དཔའི་བསླབ་བྱ་ལ་དད་ཅིང་རང་དགའ་བོ་ཡོད་པ། སྒྲུབ་པ་རང་གིས་སྒྲུབ་ཐུབ་པ་འདྲ་བོ་ཡོད་པ་ཡིན་ན། ཕྱིས་ནས་གཞི་ནས་འཇུག་པ་སེམས་བསྐྱེད་སྡོམ་པ་ལོངས་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་དུང་ཡང་མང་པོ་ཡོད་རེད། ཁྱད་པར་ཡོད་རེད། དབུ་གསུམ་གྱི་ཁྱད་པར་དེ་གཞན་ཡང་དབུ་གསུམ་གྱི་ཁྱད་པར་གཞན་ཡང་ཟེར་ཏེ་སྔར་མ་བཤད་པའི་དབུ་མ་ལུགས་ཀྱི་སེམས་བསྐྱེད་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པའི་ཁྱད་པར་དེ་འདྲ་ཡོད་རེད། དབུ་གསུམ་གྱི་ཁྱད་པར་ཡང་། དབུ་མ་པ་ཉིན་ཞག་མཐའ་ཅན་དུ་ལེན་པ་སོགས་དུས་མ་ངེས་པ་དང་། དབུ་མ་ལུགས་ཀྱི་སེམས་བསྐྱེད་ལག་ལེན་བྱེད་པའི་སྐབས་སུ་ཉི་མ་གཅིག་རིང་ལ་ལེན་པ་ལྟ་བུ། དེ་ནས་ཇི་སྲིད་འཚོའི་བར་ལེན་པ་ལྟ་བུ། དེ་ནས་བྱང་ཆུབ་སངས་རྒྱས་གོ་མ་ཐོབ་ལེན་པ་ལྟ་བུ་དུས་མ་ངེས་པ་ཡོད་རེད། སེམས་ཙམ་དེ་འདྲའི་ལུགས་དེ་འདྲ་མ་རེད། སེམས་ཙམ་པ་བྱང་ཆུབ་སྙིང་པོའི་མཐའ་ལེན་པའི་དུས་ངེས་པ་དང་། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཡིན་ན། མཐའ་གཅིག་ཏུ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ལེན་དགོས་པ་ཡིན་ན་དུས་ངེས་པ་རེད་ཟེར་བ་རེད། དེ་ནས་དབུ་མ་ལུགས་ལ་ག་འདྲ་རེད་ཟེར་ན། སེམས་ཙམ་འདྲ་གི་དབུ་མ་ལུགས་ཀྱི་རྩ་བའི་ལྟུང་བ་གཅིག་བསྲུང་བ་ལྟ་བུ། གཉིས་བསྲུང་བ་ལྟ་བུ། རང་གི་བློ་ཚོད་རང་གི་ནུས་ཚོད་དུ་སྦྱར་ནས་སྤོང་བར་ཁས་ལེན་པ་ཡོད་པ་ཡིན་དུས། བསླབ་བྱའི་གྲངས་ལ་ཡང་ངེས་པ་གང་ཡང་ཡོད་མ་རེད་ཟེར་བ་རེད། བསྲུང་བྱའི་གྲངས་ལ། སེམས་ཙམ་པ་མདོ་དང་གཅིག་བྱང་ས་ནས་གསུངས་པའི་རྩ་བ་དང་ཡན་ལག་ད་རྩ་བ་བཞི། ཡང་ཉེས་བྱས་46་མཐའ་དག་སྤོང་བ་གཞིར་བཞག་གི་དབང་དུ་བྱས་ནས། ཨ་ནི་སེམས་བསྐྱེད་ལེན་པའི་བསླབ་བྱ་མཐའ་དག་སློབ་པར་ངེས་པ་ཡིན་དུས། ཨ་ནི་བསླབ་བྱ་ངེས་པ་རེད་ཟེར་བ་རེད། ད་འདི་ལ་དབུ་མ་ལུགས་ཀྱི་བསླབ་བྱའི་གསུང་སྟངས་འདྲ་པོ་དེ་ལ་བསླབ་བྱའི་གྲངས་ལ་ཏན་ཏན་གང་ཡང་ཡོད་མ་རེད། སོ་སོའི་ནུས་ཚོད་དུ་སྦྱར་རྒྱུ་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ལེན་གྱི་ཡིན་ན། དེ་ནི་རྩ་བ་དང་ཡན་ལག་གི་ལྟུང་བ་དེ་ཚོ་གཞུང་ནས་བཤད་པ་དང་མཐའ་དག་དེ་ནི་ཉམས་ལེན་བྱེད་དགོས་པའི་ཁྱབ་པ་རེད་ཟེར། དེ་འདྲ་ཡིན་ད་ཡང་སྡོམ་གསུམ་སྤྱི་དོན་ལས། མདོར་ན་དབུ་མ་ལུགས་ཀྱི་སེམས་བསྐྱེད་ལ་ནི། སྨོན་སེམས་མི་ཉམས་པར་བསྲུངས་ནས། ད་སྨོན་སེམས་དེ་གལ་ཆེ་ཤོས་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་ལ་སྨོན་སེམས་ཉམས་མེད་ན་སོ། ཉམས་མེད་ན་དེ་དེའི་དོན་འཇུག་པའི་བསླབ་བྱ། འཇུག་པ་སེམས་བསྐྱེད་བསླབ་བྱ་རང་གི་བློ་ཚོད་རང་གི་ནུས་ཚོད་སྦྱར་ནས་ཇི་ཙམ་ནུས་པར་བསྲུངས་ན་འགྲིག་གི་ཡོད་རེད། དུས་ཀྱང་ཡིན་གཅིག་མིན་གཅིག་སངས་རྒྱས་མ་ཐོབ་པར་བསྲུང་དགོས་པ་མ་རེད། ཨ་ནི་སྨོན་སེམས་ཡོད་པའི་དུས་ཞག་གཅིག་རིང་ལ། ཟླ་བ་གཅིག་རིང་ལོ་གཅིག་རིང་ཇི་སྲིད་འཚོ་བ་མ་ཤི་བར་དུ། ཡང་ན་བྱང་ཆུབ་སངས་རྒྱས་གོ་འཕང་མ་ཐོབ་བར་དུ་བློས་ཇི་ཙམ་ལེན་པར་ནུས་པ་དེ་ཙམ་བླང་བར་རྗེ་བཙུན་བསོད་ནམས་རྩེ་མོའི་སྤྱོད་འཇུག་གི་འགྲེལ་པར་བཤད་པ་རེད། ཨ་ནི་བྱས་ཙང་བཤད་པ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་འདིའི་ཁྱད་པར་ཆོས་སུ་ཤེས་པར་བྱ་ཟེར་ཏེ། སེམས་ཙམ་དང་མ་འདྲེས་པའི་ཁྱད་པར་ཤེས་པ་རང་གིས་ཤེས་དགོས་རེད་ཟེར་ཞེས་དང་། ད་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལ་ནི་ག་འདྲ་བྱེད་དགོས་རེད་ཟེར་ན། དེ་ནས་སེམས་ཙམ་ལ་སེམས་བསྐྱེད་ནི་སེམས་བསྐྱེད་པ་ནི་སྨོན་སེམས་བཏང་བ་དང་། སྨོན་སེམས་བཏང་ན་དེ་ནས་ག་སོ་རེད། ཕམ་པ་ཡོང་གི་ཡོད་རེད། ཕམ་པ་ཡོང་གི་རེད་ལ། ཀུན་དཀྲིས་དྲག་པོས་ཉོན་མོངས་ཤུགས་ཆེ་དྲགས་ནས། ཕམ་པ་བྱུང་བས་ཆུ་ཕམ་ཉམས་པ་བྱུང་ཡོད་མ་རེད། ཕམ་པ་བྱུང་ཉམས་ཉམས་མ་ས་ཉམས་མ་རེད། ཕམ་མ་དེ་ནི་སྨོན་སེམས་བཏང་བ་དང་ཀུན་དཀྲིས་དྲག་པོ་ཡོད་པ་ཡིན་ན་དེ་ནི་ཕམ་པ་བྱུང་བས་ཨ་ནི་སྡོམ་པ་གཏོང་འགྲོ་གི་རེད་ཟེར་བ་རེད། དེ་ནི་དེ་རེད། དགག་སྒྲུབ་བསླབ་བྱ་དགག་སྒྲུབ་བསླབ་བྱ་ཡང་ད་ད་ག་ནང་བཞིན་གྱི་དབུ་མ་ལུགས་ཀྱི་སེམས་བསྐྱེད་ཡིན་ན་དེ་ནི་བསླབ་བྱ་ཚང་མ་ལ་སྲུང་དགོས་པའི་ཁྱབ་པ་ཡོད་མ་རེད་དེ། སེམས་ཙམ་ལུགས་ལ་བསླབ་བྱ་ཡང་མཐའ་དག་སྤོང་བ་དང་། སེམས་ཙམ་ལུགས་ལ་དེ་ནི་གཞུང་ནས་བཤད་པའི་རྩ་བ་དང་ཡན་ལག་གི་དམ་ཚིག་ཐམས་ཅད་སྲུང་བ་ལྟུང་བ་ཐམས་ཅད་ཆ་ཚང་སྲུང་དགོས་པའི་ཁྱབ་པ་རེད་ཟེར་བ་རེད། ཨ་ནི་དུས་ཀྱང་དབུ་མ་ལུགས་ཡིན་ན་ཉིན་ཞག་གི་མཐའ་ཅན་དེ་རེ་ཡོད་རེད། ཇི་སྲིད་འཚོ་བའི་མཐའ་ཅན་ཡོད་རེད་དེ། སེམས་ཙམ་དེ་ནི་དུས་ཀྱང་བྱང་ཆུབ་བར་དུ་ལེན་པ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སྡོམ་པ་ལེན་པར་གསུངས་ཀྱི། བྱས་ཙང་དུས་ཡུན་རིང་ཐུང་གི་རྣམ་གཞག་མ་གསུངས་ཟེར་ན་ཉི་མ་གཅིག་ལྟ་བུ་ཟླ་བ་གཅིག་ལྟ་བུ་ལོ་གཅིག་ལྟ་བུ་ཨ་ནི་མ་ཞུགས་པ་ཟེར་དེ་འདྲའི་གི་སྐད་ཆ་མ་གསུངས་པས། ཨ་ནི་དབུ་མ་ལུགས་དང་སེམས་ཙམ་ལུགས་དེ་དག་མ་བསྲེས་པར་དེ་མ་འདྲེས་པར་བྱས་ནས། སོ་སོ་སོར་ཤེས་པར་བྱ་དགོས། སོ་སོ་སོར་ཤེས་དགོས་དེ་གལ་ཆེན་པོ་རེད་ཟེར་བ། བྱང་སྡོམ་བསྟན་ཟིན་འདུག་དེ་བྱང་སྡོམ་བཤད་ཟིན་པ་ཡིན་ཟེར། ལགས་སོ།